རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གིས་མངའ་ཁུལ་འདིར་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དང་བོད་མིའི་སྤྱི་ཚོགས་བཅས་པར་འབྲེལ་མཐུད་ཀྱི་ལས་འཆར་འགོ་འཛུགས་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་དང་གཞུང་ལ་བོད་དོན་རྒྱབ་སྐྱོར་སྐུལ་སློང་ཆེད་སྤྱི་སྒེར་གྱི་སྒྲིག་འཛུགས་དང་འབྲེལ་བ་མུ་མཐུད་གནང་རྒྱུའི་ལས་འཆར་གོ་རིམ་བཏང་ཡོད་པ་རེད། ལས་འཆར་ད་རིང་གི་ཀུན་གླེང་ལས་རིམ་འདིའི་ནང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་འདི་གར་གདན་འདྲེན་ཞུས་ནས། གོང་ཞུས་ལས་འཆར་དེ་དག་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུ་ཡིན། སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ད་རིང་ལས་རིམ་ནང་བསྐྱར་དུ་ཕེབས་པ་ལ་ཐོག་མར་ངས་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ཁོང་ད་དེ་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་གནང་ནས་ད་ཟླ་བ་ཁ་ཤས་ཕྱིན་པ་རེད། བྱས་ཙང་ཅིག་དོན་གཅོད་ཀྱི་ཕྱག་ལས་དེ་ག་འདྲ་ཞིག་ཡོང་བསྡད་ཀྱི་འདུག། སྤྱིར་བཏང་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ང་ཚོ་དེ་གནས་ཚུལ་གཟིགས་པ་ནང་བཞིན་རེད། མཛད་པ་འཕྲིན་ལས་རྒྱས་དང་རྒྱས་བཞིན་པའི་སྐབས་དང་། དེ་སྔ་སྐུ་ལས་བསྐྱོན་བཞག་པའི་བཀའ་དྲིན་ལ་བརྟེན་ནས། བོད་དོན་ཐོག་ལ་ཡ་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་དེ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་མི་ཉུང་བ་ཅིག་ཡོད་རེད། ད་དོན་གཅོད་ཀྱི་ལས་ཀའི་ངོ་བོ་ཐོག་ནས་དོན་གཅོད་ལས་བྱེད་བཞི་གི་འགན་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ད་འདི་ང་ཚོ་གཅིག་པུའི་གི་འཇོན་ཐུབ་ཡ་མེད་དུས་ཙམ་པ། ཨ་ནི་མཉམ་རུབ་ཀྱི་ཐོག་ནས་ད་ནུས་པ་ག་འདྲས་སྤུངས་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡ་འབད་བརྩོན་བྱེད་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་འདུག། དེ་ཡིན་ཙམ་པ་ད་ལྟ་བར་དུ་ང་ཚོ་ཕར་ཅིག་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆབ་སྲིད་ཀྱི་ལས་དོན་སྤེལ་མཁན་ཡིན་ནའི་རེད། ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ལས་དོན་སྤེལ་མཁན་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ཚོགས་ཁག་ཡིན་པ་ཡིན་ནའི་ཚང་མ་ལོག་ལ་འབྲེལ་བ་ཞུ་ས་དེ་ག་དེ་དངོས་གནས་དྲང་གནས་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་གི་འདུག། ཨ་ནི་མ་འོངས་པ་ཡིན་ནའི་ང་ཚོ་འབྲེལ་བ་དམ་ཟབ་བཏང་བྱས་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཐུབ་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། དེ་འདྲའི་སྐུ་ངོ་ད་ཅིག་འདས་པའི་ད་ལོ་མང་པོ་ཅིག་ད་སྤྱི་འཐུས་གྲོས་ཚོགས་ནང་ལ་བཞུགས། དེ་ནས་སྤྱི་འཐུས་ཚོགས་གཙོ་གནང་། གང་ལྟར་ཅིག་ཁྲིམས་བཟོའི་ལས་དོན་དུ་གཙོ་བོ་ཐུགས་འགན་བཞེས་ནས་བཞུགས་ཡོད་རེད། ད་ད་ལྟའི་ཕྱག་ལས་འདི་ཕྱི་འབྲེལ་གྱི་ལས་དོན་གཙོ་བོ་ཅིག་ལ་ཡང་ཐུགས་འགན་བཞེས་དགོས་ཟེར་ན། ཅིག་ལས་དོན་གཉིས་འདི་ད་ཐུགས་གཏད་དུས་ཙ་ནས་མ་འདྲ་རུ་གཉིས་ཡིན་དུས་ཙ་ནས། ཅིག་ཕྱི་འབྲེལ་གྱི་ལས་དོན་འདི་ནང་ཞུགས་དུས་ཙ་ནས་ཉམས་མྱོང་མ་འདྲ་རུ་ཅིག་ག་རེ་ཡོང་གི་འདུག། སྤྱིར་བཏང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས་སུ་ད་ཁྲིམས་བཟོའི་ལས་དོན་གཙོ་བོ་འཛིན་པའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་སྤྱི་འཐུས་ལོ་20་བྱས་པའི་རིང་ག་ལ་ཡ་ཨ་ནི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ལོ་བདུན་དང་ཕྱེད་ཀ་བྱེད་དུས། ཕྱིའི་མི་མང་པོ་ཅིག་ལ་ཡང་འབྲེལ་བ་བྱེད་དགོས་ཡ་དང་། ཚོགས་འདུ་གོ་སྒྲིག་ཞུ་དགོས་ཡ་དང་། དེ་འདྲའི་གི་ཉམས་མྱོང་མང་པོ་ཅིག་བསགས་ཡ་གི་གོ་སྐབས་ཅིག་སྔོན་མ་ནས་ཡོད་བསྡད་པ་རེད། ད་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་བཅར་ཡ་གོ་སྐབས་དང་། ཨ་ནི་མི་སྣ་མཇལ་འཕྲད་བྱེད་ཡ་གོ་སྐབས་དེ་འདྲས་བྱུང་ཡོད་དུས། དེ་ཚོའི་གི་ཉམས་མྱོང་འདི་གའི་ཚང་མ་ལོག་གི་ད་ལྟའི་ཨ་ནི་བྱང་ཨ་མི་རི་ཀའི་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་བྱས་ལས་འགན་འཁུར་བའི་སྐབས་སུ། སྤྱི་བཏང་གི་མིའི་འབྲེལ་བ་བྱེད་ཡ་དཀའ་ངལ་བཟོ་འདྲ་དེ་ནི་དམིགས་བསལ་གང་ཡང་མཐོང་གི་མི་འདུག། ཨ་ནི་འདི་བ་བྱང་ཨ་མི་རི་ཀའི་འགྲོ་སྟངས་བཟོ་འདྲ་དེ་འདྲ་རེད། ད་མི་དང་མིའི་འབྲེལ་བ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་མིའི་འབྲེལ་བ་བྱེད་ཡ་གི་ཐོག་ནས་ཅིག་ཞན་ཆ་འདྲ་བོ་དེ་འདྲའི་དམིགས་བསལ་གང་ཡང་མཐོང་གི་མི་འདུག། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ཁོང་ཚོ་ནས་བྱས་ནས་ད་བར་ལམ་དེ་ཕེབས་པའི་དུས་ཡུན་འདིའི་ནང་ལ་ཡ་ད་ཆོས་ཚོགས་ཁག་དང་འབྲེལ་བ་ཞེ་པོ་ཅིག་གནང་ཡས་ཀྱི་ད་ཅིག་ཕྱག་ལས་ཅིག་དབུ་འཛུགས་གནང་སོང་། བྱས་ཙང་ཅིག་ཆོས་ཚོགས་ཁག་ལ་ཡ་འབྲེལ་མཐུད་གནང་ཡས་འདི་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་དགོས་པ་རྒྱུ་མཚན་ཅིག་ག་རེ་གཟིགས་གནང་ཡོད་ན། དེ་ངས་དེ་སྔ་བརྒྱུད་ལམ་ཁག་ལ་ཞུས་པ་ནང་བཞིན་རེད། འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་རེད། གཅིག་ནས་བྱང་ཨ་མི་རི་ཀ་ནང་ལ་ཡང་བོད་རིགས་ད་མི་ཉུང་བ་ཞིག་སླེབས་བསྡད་ཡོད་པ། 25000་ལྷག་ཞིག་སླེབས་བསྡད་ཡོད་པ་དང་། ཨ་ནི་ད་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་གསར་པ་ད་སྔོན་མ་ཡོད་བསྡད་པ་དང་། ད་ལྟ་གསར་དུ་ཨ་ནི་འཛུགས་གནང་གི་ཡོད་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་སྐུ་མདུན་གྱི་དགོངས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཆོས་ཚོགས་ཁག་དེ་གའི་དེ་ཅིག་ཚེས་25་ཚོགས་ས་བཟོ་འདྲ་དེ་འདྲ་དང་། ཨ་ནི་ཅིག་ཆོས་ཚོགས་ཀྱི་ཚོགས་མི་དེ་གའི་དེ་སྒོམ་རྒྱབ་ས་བཟོ་འདྲ་གཅིག་པོ་མ་ཡིན་པའི་གི་ད་ནང་པའི་ཆོས་ཚོགས་ཟེར་གྱི་ཡིན་ནའི་རེད། དགོན་པ་ཟེར་གྱི་ཡིན་ནའི་རེད། གང་ཡོད་པ་དེ་གའི་ཚང་མ་ལོ་ནང་པའི་ཆོས་འཆད་ཉན་བྱེད་ཡ་དང་ཉམས་ལེན་བྱེད་ཡ་གི་ལྟེ་གནས་ཅིག་ལ་ཡ་འགྱུར་དགོས་ཀྱི་རེད་ཟེར་ནས་དགོངས་པ་དེ་རེད། དེ་ཡིན་པའི་སོང་ཙང་ཨ་ནི་བར་ལམ་ད་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པ་ཁག་19་ལྷག་ཞིག་སྐོར་ར་བརྒྱབ་ཚར་ཡིན། འབྱུང་འགྱུར་ཉི་མ་15 20འི་ནང་ལོགས་ལ་ཡ་ད་དུང་ལྔ་དྲུག་ཞིག་འདུག་ཞིང་སྐོར་ར་རྒྱག་ཡ་ཡིན། དེ་ཡིན་དུས་བརྒྱ་ཆ་30་ཞིག་ད་སྐོར་ར་བརྒྱབ་ཟིན་པ་རེད། དེའི་ནང་ལོགས་ནས་ཕལ་ཆེར་ཆོས་ཚོགས་ཁག་40་ལྷག་ཅིག་ད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་གཡུང་དྲུང་བོན་ ཇོ་ནང་དང་བཅས་པའི་གི་ད་ཆོས་ཚོགས་ཁག་མང་པོ་ཅིག་ལ་ཡ་མཇལ་ཡ་གོ་སྐབས་བྱུང་སོང་། ཆོས་ཚོགས་ནང་ལ་འགན་འཁྱེར་མཁན་གྱི་བླ་མ་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་མཁན་པོ་མཁན་ཟུར་ཚོ་ཡིན་པ་ཡིན་ནའི་རེད། དགེ་བཤེས་ཚོ་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་ཏུ་མཇལ་ཡ་གོ་སྐབས་བྱུང་ཙང་ཁོང་རྣམ་པ་ཚོའི་ཕྱག་ལས་གནང་སྟངས་དེ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་རེད་ཤག་ད་ང་ཚོའི་མ་རྩ་ལ་མ་སོང་ནས་གཙོ་བོ་དེ་བོད་པའི་གི་ཆོས་དེ་ཆགས་ཀྱི་ཡོད་དུས། ཨ་ནི་ད་སྒྲིག་འཛུགས་ཡོད་པ་དང་སྒྲིག་འཛུགས་མེད་པ་དང་། ཨ་ནི་ཁེར་རྐྱང་ཡིན་པ་དང་ཡང་སྒྲིག་འཛུགས་ཆེ་ཡ་ཅིག་གི་ཆ་ཤས་ཡིན་པ་དང་། དེ་འདྲའི་གི་ད་ངོ་བོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་སྟེ། ཁོང་རྣམ་པ་ཁ་ཤས་ཀྱི་ཕྱག་ལས་དེ་ཆོས་འཆད་ཉན་ཙམ་མ་ཡིན་པའི་གི་ཡང་ཡིག་སྒྱུར་བྱེད་ཡ་དང་ཅིག་ཨ་ནི་དཔེ་མཛོད་བཟོ་ཡ་དང་། ད་དེ་འདྲའི་གི་མཐུན་རྐྱེན་མང་པོ་ཞེ་པོ་ཅིག་སྦྱར་བྱས། གང་ལྟར་བོད་རིགས་མ་ཡིན་པའི་གི་བོད་རིགས་ཙམ་དུ་མ་ཟད་པའི་གི་བོད་རིགས་མ་ཡིན་པའི་གི་ད་མི་རིགས་མང་པོ་ཅིག་ལ་ཡ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ད་ནང་བཞིན་གྱི་ཅིག་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ་གི་གོ་སྐབས་ཅིག་ཡོང་བསྡད་ཀྱི་འདུག་ཡང་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་འདུག་ས་གནས་ལ་ཡ་འདུག་བྱས་ནས་བཅར་བའི་སྐབས་སུ་ཨ་ནི་ཆོས་ཚོགས་ཁག་ལ་བཅར་དུས་ཙམ་པ་ལ་ཡང་བོད་རིགས་མ་ཡིན་པའི་གི་ད་ཅིག་ཐུགས་སྣང་གནང་མཁན་དེ་ཚོ་ལ་ཡང་བཀའ་མོལ་ཞུ་ཡ་གི་བོད་དོན་སྐོར་ལ་བཀའ་མོལ་ཞུ་ཡ་གོ་སྐབས་ཅིག་འདུག་ཡོང་བསྡད་ཀྱི་འདུག་ད་འདིའི་བརྒྱུད་ནས་ཨ་ནི་བར་ལམ་ཟེར་བ་ད་90་གོ་གྲངས་ནང་བྱས་པ་ཡིན་ན་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་བོད་ཀྱི་གྲོགས་པོ་ཟེར་ཡ་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག Friends of Tibet ཟེར་ཡ་མང་པོ་ཞེ་པོ་ཅིག་ཡོད་བསྡད་ཤག་ད་ད་ལྟའི་ཆ་ལ་ཡ་ད་ཁོ་མེད་པ་བཟོ་འདྲ་ཆགས་ཅིག་ད་དེ་ཚོ་ཡང་སླར་གསོ་བྱེད་ཡ་གོ་སྐབས་དེ་ཆོས་ཚོགས་ཚོ་བརྒྱུད་ནས་བྱེད་ཐུབ་ཡ་གི་གོ་སྐབས། ད་ཆོས་ཕྱོགས་ཙམ་དུ་མ་ཡིན་པའི་གི་ཨ་ནི་དེ་དང་མཉམ་དུ་ད་ལྟ་ཆོས་ཚོགས་ཚོ་ཕྱག་ལས་གལ་ཆེན་པོ་གཅིག་ག་རེ་གནང་གི་འདུག་ཟེར་ན། མཐོ་སློབ་སློབ་གཉེར་ཁང་ཚོ་མཉམ་དུ། ཡུ་ནི་ཝར་སི་ཊི་ཚོ་མཉམ་དུ་འབྲེལ་བ་གནང་བྱས། ཨ་ནི་ཕ་གིའི་གི་ད་ཅིག་ཆོས་ཀྱི་སྡེ་ཚན། Religion Department མཉམ་དུ་ཨ་ནི་ལས་ཀ་བྱས་བྱས། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཅིག་བསླབ་པ་སློབ་གཉེར་བྱེད་ཡ་གི་གོ་སྐབས་ཅིག་འདུག་སེ་ཐོབ་བསྡད་ཀྱི་འདུག་དེ་དངོས་གནས་ཆོས་ཚོགས་རྣམ་པ་ཚོས། ཆོས་ཚོགས་ཚོའི་འགན་འཁྱེར་མཁན་ཚོས་ཀྱི་ཕྱག་ལས་གནང་སྟངས་དེ་ཧང་སང་ཡ་ཅིག་རེད་ཤག་བྱས་ཙང་ད་ལྟ་ཁོང་ཚོ་ནས་ཆོས་ཚོགས་ཚོ་ད་རྒྱ་ཆེན་པོ་རེད། ནུས་པ་ཆེན་པོ་ཡོད་རེད། ད་ཡིན་ན་ཡང་ད་བྱང་ཨ་མི་རི་ཀ་ནང་ལ་ཡ་བོད་རིགས་ག་ལ་གང་འཚམ་ཅིག་ཡོད་དུས་ཙང་ནས། ད་བར་ལམ་འདས་པའི་དུས་ལ་ཡ་ད་ཅིག་བོད་པ་ཚོ་བསམ་བློའི་ནང་ལ་ཡ་ཆོས་ཚོགས་ཚོ་ཡང་དེ་རྒྱང་རིང་པོར་བཞུགས་ཀྱི་འདུག་བྱས་ནས་དེ་འདྲའི་བསམ་ཚུལ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཆོས་ཚོགས་ཚོ་ཡིན་ན་ཡང་ཁོ་རང་ཁོ་རང་ཚོ་གི་ཅིག་ཕྱག་ལས་གནང་ཕྱོགས་དང་དེ་ཚོའི་ཐོག་ནས་ཡང་ཅིག་ག་རེ་ད་ཅིག་འགྲེལ་བཤད་ཅིག་སྐྱོན་རེད། དེ་སྐུ་ངོ་ཆོས་ཚོགས་ཁག་བྱས་བོད་མི་ཚོ་བྱས་དུས་ཙང་ནས་ཆོས་ཚོགས་དང་བོད་མི་ཚོའི་བར་ལ་ཡ་འབྲེལ་བ་དེ་གོང་འཕེལ་བཏང་ཡས་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ཐུན་མོང་གི་ཁེ་ཕན་ལེན་ཡས་ལ་ཡ། དེ་ནས་ད་རིང་དེ་ནས་ཅིག་ག་རེ་ཟེར་ན་མ་འོངས་པ་དེ་ཚོ་ཐོག་ལ་ཡ་ཤུགས་སྣོན་རྒྱག་འཆར་གཞི་ག་རེ་ཡོད་ན། ད་ལྟ་ཁྱེད་རང་གསུང་ཡ་དེའི་གནད་དོན་དེ་ད་སྔོན་མའི་གནས་ཚུལ་ག་འདྲ་ཡིན་མིན་ངས་ཇི་མ་ཇི་བཞིན་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ང་ཚོ་དེ་ད་ང་དོན་གཅོད་ཆགས་ནས་ཕྱིན་ནས་ང་ཚོ་ལས་བྱེད་དང་མཉམ་དུ་ས་གནས་ཁག་ལ་ཡ་བཅར་དུས་ཙམ་པ་ལ་ཆོས་ཚོགས་སོ་སོ་སོའི་གི་ལོ་རྒྱུས་ཡང་ཆ་ཚང་ཉན་གྱི་ཡོད། དེ་ཡིན་ཙམ་པ་སྔོན་མ་ག་དུས་བཙུགས་པ་རེད། ག་འདྲས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དང་པོ་ག་དུས་གནང་བ་རེད། ཆོས་འབྲེལ་ག་པར་དང་པོ་གནང་བ་རེད། དེ་ཚང་མ་ང་ཚོ་ཅིག་ཉན་སྡོད་དུས་ཙམ་པ་ལ་ཡང་སྔོན་མའི་གི་ཆོས་ཚོགས་དེ་གའི་དེ་མང་ཆེ་བ་ཅིག་ཕལ་ཆེར་རྒྱལ་སའི་ཕྱི་ལོགས་སུ་རེད། དེའི་སྐབས་ལ་ཡང་བོད་རིགས་མང་པོ་ཡོད་ཡོད་མ་རེད། ད་1900་ཕལ་ཆེར་ཁ་སང་ངས་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ད་དོན་གཅོད་ལོ་13་གནང་ཡོད་དུས་སྐུ་ངོ་བཅར་འདྲི་ཞུ་བའི་སྐབས་ལ་ཡང་ཕལ་ཆེར་1987་བར་དུ་ཨ་མི་རི་ཀའི་ནང་ལོགས་ལ་བོད་པ་ཁྱོན་བསྡོམས་450་ཨེ་ཡོད་ཟེར་ནས་དེ་གསུང་གི་འདུག་ད་དེའི་སྐབས་ཀྱི་གནས་སྟངས་དང་90་གོ་གྲངས་ནས་ཨ་ནི་བོད་པ་1000་སླེབས་བྱས་ད་མང་ཕྱིན་པའི་གི་གནས་སྟངས་ཚོ་རྦད་ཁག་ཁག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྔོན་མའི་གི་ཆོས་ཚོགས་དེ་གའི་དེ་མང་ཆེ་ཅིག་རྒྱལ་སའི་ཕྱི་ལོགས་དང་དེ་འདྲས་ཅིག་ས་ཆ་ཏོག་ཙམ་ཅིག་རྒྱ་ཆེ་ས་ཅིག་ཁུ་སིམ་པ་དེ་འདྲས་ལ་ཡ་ཆགས་བསྡད་པའི་གནས་སྟངས་བཟོ་འདྲ་ཅིག་ད་ཡང་ཆོས་རྒྱམ་དྲུང་པ་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ། ད་ཕུན་ཚོགས་ཕོ་བྲང་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཚོ་བཞུགས་ས་དེ་གའི་དེ་ཡང་རྒྱལ་ས་ནང་ལོགས་ཅིག་གྲོང་སྡེ་ནང་ལོགས་དང་དེ་འདྲས་བྱས་དེ་འདྲས་ཀྱི་གནས་སྟངས་འདྲ་ཞིག་འདུག་ད་ད་ལྟ་འདུག་བལྟས་ཡོང་དུས་ཙམ་པ་ལ་བོད་རིགས་མང་ཕྱིན། གཅིག་བྱས་ཡོང་དུས་ད་ལྟ་དཔེར་ན་ནིའུ་ཡོག་གཡས་གཡོན་ཡིན་ནའི་རེད། ཊོ་རོན་ཊོ་གཡས་གཡོན་ཡིན་ནའི་རེད། ས་ཆ་གཞན་པ་ཚོ་འདུག་བལྟས་ཡོང་དུས་ཆོས་ཚོགས་ཚོ་བོད་པ་ལ་ཐག་ཉེ་ཡ་ཚུར་ཡོང་བསྡད་མཁན་བཟོ་འདྲ་ཅིག་ཆོས་ཚོགས་བཙུགས་ཡས་ཚོ་གའི་མང་ཆེ་ཅིག་རྒྱལ་ས་དང་བོད་པ་ཡོད་ས་ལ་ཡ་བཙུགས་ཡ་གི་འབད་བརྩོན་གནང་གི་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་འདུག་ད་ནང་བཞིན་གྱི་ཆོས་ཚོགས་ཀྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་བོད་པའི་གི་ཡོད་སའི་གི་ས་གནས་དེ་སླེབས་པ་ཡིན་ན་དུས་རྒྱུན་དུ་ནས་ཅིག་ཕྱག་མཆོད་འབུལ་བྱེད་ཡ་རེད། ད་ནང་བཞིན་གྱི་ཅིག་དབྱར་ཁ་ཨ་ནི་སློབ་ཕྲུག་ཚོ་ལ་ཟུར་དུ་ཅིག་དམིགས་བསལ་གྱི་ལས་རིམ་དེ་འདྲའི་བཙུགས་མ་དགོས་པ་གཟའ་སྤེན་པ་ཉི་མ་ཚོ་ལ་ཡང་ཅིག་ཆོས་འབྲེལ་བྱེད་ཡ་དང་ཆོས་བཤད་ཡ་དང་ཉན་ཡ་གི་གོ་སྐབས་དེ་འདྲའི་གནང་གི་ཡོད་པ་འདི་ད་ལྟ་ང་ཚོ་ཕར་མཇལ་ཁ་བཅར་བའི་སྐབས་སུ་མངོན་གསལ་དོད་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཙམ་པ་དོན་དག་མདོར་ནས་བཤད་པ་ཡིན་ན་ཆོས་ཚོགས་དང་བོད་མི་ཚོའི་བར་ལ་ཡང་འབྲེལ་བ་འདི་རང་བཞིན་གྱིས་ཤུགས་ཆེར་འགྲོ་གི་འདུག་ཨ་ནི་དེའི་སྒང་ལ་ཡང་ད་ཡག་ཤོས་ཅིག་ག་རེ་འདུག་ཟེར་ན། ད་སྔོན་མ་སྔོན་མའི་དུས་ཚོད་སྐབས་ལ་ཡིན་ན་ང་ཚོ་ཅིག་ཆོས་བརྒྱུད་ཀྱི་བར་ལ་ཡང་ཅིག་ག་ཚོད་ད་ཞེན་ཁོག་ཆེན་པོ་བྱས་དང་དེ་ཚོ་ཕྲན་ག་དེ་ཉུང་རུ་ཕྱིན་པའི་བཟོ་འདྲ་ཞིག་དཔེར་ན་ང་ཚོ་དེ་ ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་རང་ལ་ཆ་བཞག་གི་ཡིན་པ་ཡིན་ནའི་འབྲི་གུང་ཆོས་ཚོགས་ཅིག་དེ་ཡོད་རེད། མེ་རི་ལེན་ལ་ཅིག་ཡོད་རེད། འབྲི་གུང་ཆོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་གསུང་མཁན་བླ་མ་ཆོས་བརྒྱུད་ག་འདྲ་ཅིག་ནས་ཕེབས་པ་ཡིན་ནའི་ཕལ་ཆེར་གསུང་ཡ་ཡོད་པ་དང་། ཨ་ནི་ཅིག་ཆོས་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་ཆོས་བརྒྱུད་མ་ལྟོས་པའི་གི་ད་གང་ལྟར་རིས་སུ་མ་ཆད་པའི་འདུག་བཞིན་ཡང་འགྲོ་ཡ་གི་གོམས་གཤིས་འདི་དེ་ངས་དཔེ་མཚོན་ཙམ་ཅིག་ཞུས་པ་རེད་མ་གཏོགས་ཅིག་གི་ས་གནས་གཞན་པ་ཚང་མ་ལོགས་ལ་ཡང་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ཅིག་ཆོས་ལུགས་ནང་པ་སོ་སོ་ནང་པ་ཡིན་པའི་ཆ་ནས་ཆོས་ལུགས་གཞན་པ་ལ་ཡ་ཨ་ནི་ཅིག་གུས་བརྩི་ཞུ་དགོས་ཡ་དང་དེ་ཚོའི་གི་བསླབ་བྱ་ཙམ་མ་ཡིན་པའི་ང་རང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ཨ་ནི་ཅིག་བོན་པོ་དང་བཅས་པའི་གི་ནང་ཁུལ་ལ་ཡིན་པ་ཡིན་ནའི་ཕར་ཚུར་བརྩི་བཀུར་བྱེད་ཡ་དང་། ད་ལྟ་བོན་པོ་དགོན་པ་ཚོ་ལ་བཅར་བའི་སྐབས་ལ་ཡིན་པ་ཡིན་ནའི་ཡང་བོན་པོ་མ་ཡིན་པ་དེ་འདྲས་ཡོང་གི་ཡོད་པ་དེ་ཚོའི་གནས་ཚུལ་ཚོ་དཔེ་མི་སྲིད་ཀྱི་ད་བཟང་ཕྱོགས་ཀྱི་རྣམ་འགྱུར་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནས་ཁོང་ད་ད་ལྟ་ཆོས་ཚོགས་ཚོ་གི་ད་དཔེར་ན་ད་ལྟ་ཅིག་ག་སོགས་ཀྱི་ནུས་པ་དང་ཕན་ཐོགས་དེ་ཁོང་ཚོ་ནང་བཞིན་རེད། ད་ག་ནང་བཞིན་ད་བྱང་ཨ་མི་རི་ཀ་ནང་བར་ལམ་ནས་དོན་གཅོད་ཀྱི་འགན་འཁུར་བཞེས་པའི་འོག་ནས་དཔེར་ན་ད་དབྱར་ཁ་ཅིག་འདུག་བ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དང་ད་ག་ནང་བཞིན་ད་ཅིག་བོད་ཀྱི་ཐེབས་རྩ་ཁང་གི་གནང་ཡས་ད་ག་འདྲ་ཅིག་སོ་སོ་གི་གནང་ཡས་མང་པོ་ཅིག་སྔོན་མ་ནས་ཡོང་བསྡད་ཀྱི་འདུག་བ། བར་ལམ་ཅིག་ལ་ཡ་ད་ཅིག་མང་པོ་ཡོད་དུས་ཅིག་བྱས་ན་ཡང་འདི་ཚོ་གི་དཀའ་ངལ་རེ་ཆགས་བསྡད་ཀྱི་ཡོད་ཀྱི་རེད། མ་འོངས་པ་ལ་འདི་ཚོ་མཉམ་རུབ་ཀྱི་ཐོག་ནས་ག་སོགས་རེད། ཆོས་ཚོགས་ཚོ་ནས་ཡིན་རེད། དོན་གཅོད་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་ནའི་རེད། བོད་ག་སོགས་རེད། གཞན་དག་སྒྲིག་འཛུགས་གཞན་དག་ནས་མཉམ་རུབ་ཀྱི་ཐོག་ནས་དེ་འདྲས་ཅིག་ག་སོགས་རེད། ཕན་ཐོགས་ཡོད་པ་དེ་འདྲས་གནང་ཡས་ཀྱི་དགོངས་གཞི་ཡོད་ན་ག་འདྲས་ན། ད་ལྟ་ང་ཚོའི་བསམ་བློ་དེ་འདི་རེད། བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལས་ཁུངས་འདི་ད་གཙོ་བོ་འགྲོ་ཅིག་དཀྱིལ་ལ་བསྡད། ད་དེ་གི་ལས་ཀ་བྱེད་དགོས་ཡ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཆབ་སྲིད་ཀྱི་ལས་དོན་བྱེད་ཡ་དེ་ཨ་ནི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT ཁོ་རང་ཚོས་ད་1979་80ནས་འགོ་བཙུགས་བྱས་ད་ལྟ་བར་དུ་ཕྱག་ལས་གནང་། ཨ་ནི་ཅིག་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་ཉམས་མྱོང་ཡོད་པ་དང་འཇོན་ཐང་ཡོད་པ། མི་སྐྱ་ཡིན་ནའི་མཚན་ལྡན་ཡོད་པ་དེ་འདྲས་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་ཚོ་མཉམ་དུ་བཞུགས་དགོས་ཡ་ཁག་ཅིག་ད་ག་ནང་བཞིན་ཅིག་གི་ཅིག་བོད་རང་སློབ་ཕྲུག་ཚོགས་པ་ཡང་ཁོ་རང་ཚོས་ཆབ་སྲིད་ཀྱི་ལས་དོན་གནང་གི་ཡོད་དུས་ཙམ་པ་ལ་ཁོ་ཚོ་ལས་ང་ཚོའི་རེ་བ་འདྲ་བོ་དེ་ད་སྔས་མ་ནང་བཞིན་གྱི་ཅིག་མཐོ་སློབ་སློབ་གཉེར་ཁང་དང་སློབ་གྲྭ་ཁག་ནང་ལོགས་ལ་ཡང་བོད་དོན་གྱི་ཐོག་ལ་གོ་རྟོགས་ཤུགས་ཆེར་སྤེལ་ཡ་དེ་གི་རང་བཞིན་གྱི་ཨ་ནི་ཅིག་ད་ང་ཚོ་grassroots ཟེར་གྱི་རེད་པ། དེ་ས་གནས་ས་ཐོག་སོ་སོ་སོ་ལ་ཡ་ཅིག་གཞི་རིམ་གྱི་ཅིག་རྒྱབ་སྐྱོར་ག་ཚོད་ཆེ་ཡ་ཡོད་པ་ཡིན་ནའི་དེ་ག་ཙམ་གྱི་བོད་དོན་བོད་པའི་གནད་དོན་དེ་ལ་ཡ་ཐུགས་ཕན་གསོས་ཡ་དང་ཨ་ནི་དེ་ལ་དཔག་པའི་གི་ཨ་ནི་ལས་འགུལ་སྤེལ་ཡ་དེ་ཚོའི་ཐོག་ལ་ཡ་ཤུགས་རྒྱབ་རོགས་གྱིས་ཟེར་ནས་ང་ཚོ་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། དེ་ཚོ་དྲན་ག་ཡིན་པ་ཡིན་ནའི་ད་ཆབ་སྲིད་ཀྱི་ལས་དོན་འདྲ་པོ་ཡིན་ན་ཁོང་རྣམ་པ་ཚོ་མཉམ་དུ་བྱེད་ཡ། ད་ནང་བཞིན་གྱི་ཅིག་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་གནད་དོན་སུ་རུ་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩ་ཁང་མཉམ་དུ་ཞུ་ཡས་ཀྱི་ད་ལྟ་ང་དེ་ཚུར་སླེབས་ནས་བྱས་རྗེས་བོད་ཀྱི་ཐེབས་རྩ་མཉམ་དུ་བཀའ་མོལ་ཞུས་ནས་ད་ལྟ་ང་ཚོ་ལས་རིམ་གཉིས་ཅིག་གསར་པ་འདུག་སྤེལ་བསྡད་ཀྱི་ཡོད་རེད། གཅིག་དེ་ཨ་ནི་བོད་ཀྱི་སྐད་ཡིག་ཀློག་རྩལ་འགྲན་བསྡུར་བྱས་ནས་ད་བོད་པའི་སྐད་ཡིག་ཀློག་ཡག་གི་འགྲན་བསྡུར་ལོ་6ནས་12དང་12ནས་16བར་བྱས་ནས་ད་ལྟ་བྱ་དགའ་དང་དེ་ཚོ་ཤུགས་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ནའི་འགོ་བཙུགས་ཡ་ལ་ཡ་ཡག་པོ་ཞེ་པོ་ཅིག་ལ་སློབ་ཕྲུག་ལྔ་ལྔ་ལ་ཨ་ནི་ཀློག་ཡག་གི་འགྲན་བསྡུར་དེ་བྱས་པའི་བརྟེན་ནས་ཁོང་ཚོ་ལ་ཡ་ཅིག་ཌོ་ལར་100་100རྔན་པ་བྱས། ཨ་ནི་ཡང་ཕྱག་འཁྱེར་བྱས་ཕུལ་ཡ་བྱས། འདི་ད་ལོ་ལོ་དང་པོ་རེད། དེ་ནས་ལོ་གཉིས་པ་གསུམ་པ་བཞི་པ་ད་ལྟ་ཁ་སང་ད་ཉི་མ་ཁ་ཤས་ཅིག་སྔོན་ལ་ངས་ད་ལྟ་གོ་ཡ་བྱས་པ་ཡིན་ན་སློབ་ཕྲུག་117ལྷག་གིས་མཉམ་ཞུགས་བྱེད་ཡ་གི་འདི་བྱུང་བཞག་ཕལ་ཆེར་གཅིག་བྱས་ན་དེ་ལས་མང་ང་འགྲོ་ཡོད་སྲིད་ཀྱི་རེད། ཨ་ནི་ད་ནང་བཞིན་གྱི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ངོས་ནས་ཕྲུ་གུ་10ལས་ལྷག་ཅིག་གི་དབྱར་ཁའི་གུང་སེང་སྐབས་ལ། ཅིག་དམིགས་བསལ་གྱི་ད་ལྟ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཨ་ནི་ཆབ་སྲིད་དང་དེ་འདྲའི་སྒང་ལ་གོ་རྟོགས་སྤེལ་ཡ་གི་དབྱར་གནས་ཟེར་བ་རེད། ད་དེ་འདྲའི་summer camp དེ་འདྲའི་ཚུགས་ཡ་བྱས་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩ་ཁང་ནས་ཌོ་ལར་2000་2000ཕུལ་ཡ་ཟེར་འདུག་བྱས་རྗེས་འདུག་བྱས་འཛུགས་ད། དཔེར་ན་ICT མཉམ་དུ་ICT གི་lobby day ཁ་སང་མི་130ཅིག་ད་དེ་ནང་ལྷག་པར་དུ་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་བྱས་བྱུང་བ་རེད། ད་དེ་སྔོན་ལ་དེ་ཙམ་མང་པོ་བྱུང་ཡོད་མེད་ངས་མི་ཤེས། ད་ཡིན་ནའི་གང་ལྟར་ད་རིང་དེ་གྲངས་ཀ་མང་ང་ཅིག་རང་བཞིན་གྱིས་ཆགས་བསྡད་ཡོད། ཕྱོགས་གཅིག་ནས་འཛིན་སྐྱོང་བཀའ་ཤག་གི་Tibet Lobby Day ག་རེ་ཟེར་ད་ལོ་ལོ་འདི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཡིན་ལོ་འདི་གསུངས་པའི་རྒྱུ་མཚན་ལ་བརྟེན་ནས་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་ལ་ཐག་དེ་གཅོད་ཡོད་རེད། ཨ་ནི་ལོ་བསྟར་ཆགས་ICT གི་འགན་འཁྱེར་བྱས་འདི་གནང་བསྡད་ཀྱི་ཡོད་རེད། འདི་ནུས་པ་ཆེན་པོ་ཅིག་ཡོང་གི་ཡོད་པ་དང་དེའི་ཕྱག་ལས་གནང་སྟངས་འདི་ཕན་ཐོགས་ཆེན་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་འཛམ་བུ་གླིང་ས་ཁུལ་གཞན་པ་ཁག་ནང་ལོགས་ལ་Tibet Lobby Day ཟེར་བྱས་འདི་འགོ་བཙུགས་ནས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡང་མཉམ་ཞུགས་མང་རུ་ཡོང་ཡ་ཆེད་དུ་རྩ་བའི་འགན་ཆ་ཚང་ཅིག་ བོད་ཀྱི་ག་ཚོད་རེད། ICT་འཁྱེར་གྱི་ཡོད་རེད་དེ། ཡིན་ནའི་ཡང་མཉམ་ཞུགས་མང་རུ་ཡོང་ཡ་ཆེད་དུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། ད་ནང་བཞིན་གྱི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་ལ་ཡ་ཅིག་འབྲེལ་བ་བྱས་བྱས་མཉམ་ཞུགས་གནང་རོགས་གནང་ཞུ་ཡ་དང་། མ་འོངས་པ་དེ་ལས་མང་ཙམ་ཡོང་ཐུབ་ཡ་དང་། ས་ཁུལ་མང་ང་སྐུ་ཚབ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་ཡ། ཨ་ནི་དེ་ནང་བཞིན་ད་ལྟ་བོད་ཀྱི་ཐེབས་རྩ་ཁང་ནང་མཉམ་དུ་ཡིན་པ་ཡིན་ནའི་དེ་ཚོ་འདི་ད་ལས་ཀ་འདི་དོན་གཅོད་ལས་ཁུངས་ཀྱིས་རེད་དེ། ཨ་ནི་དེ་ནས་བོད་ཀྱི་ཐེབས་རྩ་ཁང་། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། ད་ལྟ་ཌོ་ལར་2000་2000་ཕུལ་ཡ་དེ། དེ་ནས་ཆོས་ཚོགས་ཁག་འདི་གས་དེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་དང་། ང་ཚོ་ལས་ཀ་མང་པོ་ཅིག་ད་ལྡབ་འགྱུར་མ་ཡོང་བ་དང་ཌུ་པི་ལི་ཀེ་ཤན་མི་ཡོང་ཡ་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ད་ལྟ་ང་ཚོའི་བསམ་བློའི་ནང་ལ་ཡོད། མང་ཚོགས་ལ་ཡ་སྐད་ཆ་བཤད་པའི་སྐབས་ལ་དེ་བཤད་བསྡད་ཀྱི་ཡོད། འགན་འཁྱེར་མཁན་ཚོ་ལ་དེ་ཞུ་བསྡད་ཀྱི་ཡོད། ཨ་ནི་ད་ནང་བཞིན་གཅིག་གི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ཐེབས་རྩ། ཏཱ་ལའི་བླ་མ་ཊ་རསི་དེ་བྱང་ཨ་མི་རི་ཀ་ནང་ལ་ཡོད་རེད། དེ་ཡིན་ཙང་ཡང་ཏཱ་ལའི་བླ་མ་ཊ་རསི་གི་ངོས་ནས་ཅིག་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་ཡ་དང་། དེ་འདྲའི་ཅིག་འགོ་ཁྲིད་ཀྱི་ཟབ་སྦྱོང་དང་དེ་འདྲའི་གནང་ཡ་ཚོ་ད་ང་ཚོ་ཚང་མ་ལོ་ཅིག་ཧ་རུ་བུ་རུ་བྱས་བྱས། ལྡབ་འགྱུར་མི་ཡོང་བ། སྤྱི་པ་ལ་ཕན་པ། ཨ་ནི་གཙོ་བོ་གཙོ་བོ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཞིར་བཟུང་བྱས་ནས་ང་རང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱེད་ཡ་དེ་ལ་ཡ་འབད་བརྩོན་བྱེད་དགོས་ཡ་དེ་མཉམ་རུབ་ཀྱི་ཐོག་ནས་བྱེད་ཡ་ལ་ཡ་ཏན་ཏན་ང་ཚོས་སྣེ་ཁྲིད་ཀྱི་ཡིན་ལ་སྣེ་ཁྲིད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། བྱས་ནས་ད་ལྟ་ཁོང་གསུངས་དོན་བྱས་ད་དཔེར་ན་སྐུ་ཚབ་དོན་གཅོད་ཁང་གི་ད་ཅིག་ལས་འགན་གྱི་ནང་གལ་ཆེ་ཤོས་གཅིག་དེ་ད་གང་ལྟར་ཨ་རི་གཞུང་དང་ཁེ་ན་ཌའི་གཞུང་ལ་ཡ་རེད། ད་ག་ནང་བཞིན་གྲོས་ཚོགས་ལ་ཡ་བོད་དོན་གྱི་རྒྱབ་སྐྱོར་ད་ཅིག་སྐུལ་སློང་ཞུ་ཡའི་ལས་འགན་གཙོ་བོ་ཆགས་བསྡད། དེ་ཐོག་ལ་དཔེར་ན་ད་ལྟ་གོང་ཅིག་ཕྱག་ལས་གནང་ཕྱོགས་གསུངས་སོང་། ད་ཅིག་ད་ལྟ་དཔེར་ན་ཨ་མི་རི་ཀ་ནང་ཆ་མཚོན་པ་ཡིན་ན་གཞུང་འགྱུར་བ་ཕྱིན་པ་རེད། གྲོས་ཚོགས་ཀྱི་འཐུས་མི་མང་པོ་འགྱུར་བ་ཕྱིན་པ་རེད། དུས་ཚོད་ནང་ལ་རྣམ་པ་ཚོས་ད་དཔེར་ན་ཅིག་ཕྱག་ལས་གནང་ཕྱོགས་དང་དེ་ཚོ་མ་འོངས་པའི་ལས་འཆར་ཚོ་ག་རེ་རེ་ཅིག་སྒྲིག་གནང་གི་ཡོད་ན། དེ་ཚོའི་ཐོག་ལ་ཡ་ད་ཅིག་བར་ལམ་འགྱུར་བ་དེ་ཚོའི་ཡང་ཅིག་གདོང་ལེན་བྱེད་དགོས་པའི་གི་གནས་ཚུལ་གསར་པ་ག་རེ་ག་རེ་ཅིག་འདུག་ད་ད་ལྟའི་དུས་ཚོད་ལ་ཕོ་བྲང་དཀར་པོའི་གི་ད་གིན་ཁྱེད་རང་ཚོ་གནས་ཚུལ་ནང་ལ་གསུངས་སོང་། ཕོ་བྲང་དཀར་པོའི་གི་རྒྱ་ནག་སྤྱི་ཡོངས་ལ་འཛིན་པའི་སྲིད་བྱུས། ཨ་ནི་བྱེ་བྲག་ཏུ་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་གནས་སྟངས་དེ་ད་ལྟ་ང་ཚོ་ཁ་གསལ་པོ་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད། སང་ཉིན་ཨ་རིའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་གྱི་ཡོད་རེད། གནད་དོན་གལ་ཆེ་མང་པོ་ཅིག་ད་ཚོང་འབྲེལ་དང་བྱང་ཀོ་རི་ཡ་གི་གནས་བབ་དང་དེ་ཚོའི་གི་སྐོར་འདྲ་བོ་ཞིག་མ་གཏོགས་རྒྱ་ནག་ལྷོ་ཕྱོགས་སྐོར་ལ་ག་ཚོད་བཤད་ཀྱི་ཡོད་ན་མེད་ན། བོད་ཀྱི་ཐོག་ལ་ག་ཚོད་བཤད་ཀྱི་ཡོད་ན་མེད་ན། ཤིན་ཅང་དང་ཨུ་གུར་དང་དེ་ཚོའི་སྐོར་ལ་ག་ཚོད་བཤད་ཀྱི་ཡོད་ན་མེད་ན། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་སྐོར་ལ་ག་ཚོད་བཤད་ཀྱི་ཡོད་ན་མེད་ན། འདི་དོགས་གཞི་རེད་ཤག་ངས་ལྟ་སྟངས་བྱས་པ་ཡིན་ན་ད་རིང་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་དེ་ཨ་མི་རི་ཀ་ཚུར་ཕེབས་བྱས་ཨ་རིའི་སྲིད་འཛིན་མཉམ་དུ་མཇལ་འཕྲད་གནང་ཡ་དེ། ཕན་ཚུན་གཉིས་ཀ་ཁེ་ཕན་ཡོང་ཡག་གི་བརྗོད་གཞི་གཙོ་བོ་འཛིན་པའི་ཐོག་ནས་སྐད་ཆ་བཤད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ཏང་གི་ཚོགས་འདུ་སླེབས་རན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་སྔོན་ལ་ཡ་ད་ཨ་མི་རི་ཀའི་གི་སྲིད་འཛིན་གྱི་གསུངས་བཞག་པའི་གནས་བབ་དང་ཨ་མི་རི་ཀའི་གི་ཕྱི་སྲིད་དྲུང་ཆེ་ད་ཕྱི་སྲིད་བློན་ཆེན་གསར་པ་རེག་སི་ཊི་ལར་སན་གྱིས་གསུངས་བཞག་པའི་གནས་བབ་དེ་འདྲའི་གི་ཐོག་ནས་ད་ད་ལྟ་བར་དུ་འགྱུར་བ་ཕྱིན་ཟིན་པ་དང་ཡང་དེའི་ཐོག་ནས་ཅིག་རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས། དེ་འདྲ་ཅིག་གསུངས་ན་བསམ་པའི་རེ་བ་ཡོད་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་ཚོ་ཁོ་རང་ལ་ཡ་ཁེ་ཕན་ཡོང་ཡ་དང་ཕན་ཐོགས་ཡ། ཏང་གི་ཚོགས་འདུ་དངོས་ལ་ཡོང་ཡ་དང་ཨ་ནི་དེ་སྲིད་འཛིན་ཊམ་ལ་ཡིན་པ་ཡིན་ནའི་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་ད་ཚོང་གི་ད་ལྟ་ཅིག་ཁེ་གྱོང་གི་གནས་སྟངས་དང་མང་ཉུང་གི་གནས་སྟངས་དེའི་ཐོག་ནས་ཨ་མི་རི་ཀའི་མི་ལ་ཡ་ལས་ཀ་མང་ང་རག་ཐུབ་ཡ་གི་གནས་བབ་དེ་འདྲའི་ཅིག་ད་གཉིས་ཀ་གི་བཟང་ཕྱོགས་ཀྱི་རྣམ་པ་སྟོན་ཐུབ་ཡ་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད་བསམ་གྱི་ཡོད་མ་གཏོགས་ཅིག་གི་དོན་དམ་པའི་གི་དཀའ་རྙོག་ཡོད་ས་གི་གནས་ཚུལ་མང་པོ་ཅིག་ལ་ཡ་ལག་པ་འཆང་ཐུབ་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་འདུག་དྲན་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་སང་ཉིན་མཇལ་འཕྲད་གནང་གི་ཡོད་དུས་མཇལ་འཕྲད་གནང་པའི་རྗེས་ལ་ཡ་དེའི་སྔོན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་ཕེབས་པ་རེད། ཡ་རེག་སི་ཊི་ལར་སན་ཕྱི་ཟླ་3་པའི་ཏ་རིག་19་ལ་ཕེབས་པ་རེད། དེའི་སྐབས་དེ་ད་མང་ང་ཅིག་ད་རིང་སྲིད་འཛིན་རྒྱ་ནག་གི་སྲིད་འཛིན་ཨ་མི་རི་ཀ་ཚུར་ཕེབས་པའི་སྐབས་ལ་གནས་ཚུལ་ག་རེ་སྐོར་ལ་བཤད་ཀྱི་རེད། དེ་ཚོ་སྐོར་ལ་གྲ་སྒྲིག་བྱེད་ཡ་ཆེད་དུ་ཕེབས་པ་ཅིག་མ་གཏོགས་ཅིག་གི་སྲིད་ཇུས་རང་ངོ་བོ་ཐོག་ནས་དཀོན་པོ་རེད་བསམ་གྱི་ཡོད། དེ་ཡིན་ད་ཕོ་བྲང་དཀར་པོའི་གནས་སྟངས་འདྲ་པོ་འདི་ང་ཚོ་ད་ལྟ་ཡིན་ནའི་སྒུག་བསྡད་ཡ་ཅིག་དང་གནས་ཚུལ་ག་རེ་བྱུང་གི་འདུག་དེ་ཚོ་ལ་ཡ་དཔྱད་པ་བྱས་བྱས་ལྟ་བསྡད་ཡ་ཅིག་རེད། དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཕོ་བྲང་དཀར་པོ་ལ་ཡ་ཕྱག་བྲིས་ཕུལ་ཡོད་རེད། ཨ་ནི་ད་ལྟའི་སྲིད་འཛིན་ཕེབས་པའི་སྐབས་སུ་ཨ་ནི་བོད་དོན་གྱི་གནད་དོན་གླེང་སློང་བྱེད་དགོས་ཡ་དང་ད་འདི་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁག་ཁག་ཅིག་རེད། མ་འོངས་པ་བྱང་ཨ་མི་རི་ཀ་ནང་ཡོད་མཁན་གྱི་བོད་པ་ཚོ་ཡིན་པ་ཡིན་ནའི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་ལས་འགུལ་ཕྱི་ལོགས་ལ་མར་ལམ་ཁ་ལ་ཐོན་བྱས་སྐད་ཤུགས་ཆེན་པོ་རྒྱག་ཡ་དང་དེ་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད་དེ། དེ་ལས་ལྷག་ཅིག་ཨ་ནི་སྲིད་འཛིན་མཇལ་འཕྲད་ཀྱི་སྔོན་ལ་ཡ་ད་ང་ཚོ་བང་སྒྲིག་བྱས། ཨ་ནི་སོ་སོའི་གྲོས་ཚོགས་འཐུས་མི་དང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ལ་ཡ་ཕྱག་བྲིས་ཕུལ་ཡ་དང་ཨ་ནི་ཞལ་པར་གནང་ཡ་དང་ཨི་མེལ་བཏང་ཡ་དང་དེ་ཚོ་ཚང་མ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་གཞུང་ད་ བྱང་ཨ་མི་རི་ཀ་ནང་ཡོད་མཁན་བོད་པ་ཚོ་བྱང་ཨ་མི་རི་ཀའི་གི་མི་སེར་ཡིན་པའི་གི་ཐོབ་ཐང་གི་ངོ་བོ་ཐོག་ནས་འདི་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཕྱི་སྲིད་ལས་ཁུངས་འདྲ་པོ་ཆ་བཞག་གི་ཡིན་ན་ད་ལྟ་ཕྱི་སྲིད་བློན་ཆེན་མ་གཏོགས་ཅིག་བསྐོ་བཞག་གནང་ཡོད་མ་རེད། དེའི་འོག་གི་ད་ཅིག་དྲུང་ཆེ་རིམ་པ་མང་པོ་ཅིག་ཡོད་རེད། དེ་ཚོ་གྲངས་ཀ་དེ་ད་དྲུང་གཞོན་ཟེར་ཡ་རེད། དྲུང་གཞོན་ལས་རོགས་དང་དེ་ཚོ་གྲངས་ཀ་གོ་གནས་མཐོ་པོ་ཡོད་མཁན་གྱི་ལས་བྱེད་ཚོ་བསྐོ་བཞག་ཆབ་སྲིད་མི་སྣ་ཚོ་བསྐོ་བཞག་བྱེད་རྒྱུ་ཡིན་དུས་ཙམ་པ་ལ། ད་ལྟ་བར་དུ་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་བློན་ཆེན་བསྐོ་བཞག་མ་གནང་གོང་གི་གྲོས་ཚོགས་འཐུས་མིས་བཅར་འདྲི་ཞུས་པའི་གི་བཀའ་ལན་དེ་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཨ་རིའི་སྲིད་ཇུས་དེ་མུ་མཐུད་ནས་གནས་ཡ་ཡིན་པ་ཅིག་གི་གནས་སྟངས་ཅིག་ད་ལྟ་ང་ཚོ་ཤེས་རྟོགས་ཐུབ་ཀྱི་ཡོད་རེད། དེ་མ་ཡིན་པའི་གི་དེ་ལས་ལྷག་ཅིག་ད་མི་སྣ་ཚོ་བསྐོ་བཞག་བྱས་མི་འདུག་ལྷག་པར་དུ་ཅིག་ཕྱི་སྲིད་ལས་ཁུངས་ནང་ལ་ཡང་2002་ཀྱི་ད་བོད་ཐོག་འཛིན་པའི་གི་ཨ་མི་རི་ཀའི་གི་སྲིད་ཇུས་གྲོས་ཚོགས་ནས་གཏན་འབེབས་བྱས་བཞག་པའི་སྲིད་ཇུས་དེའི་གི་ཆ་རྐྱེན་གྱི་འོག་ནས་ཨ་ནི་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་གནང་མེད་དུས། ཨ་ནི་ད་ལྟ་ང་ཚོ་ཕར་འབྲེལ་བ་བྱས་ལས་གཏིང་ཟབ་པོ་ཅིག་འབྲེལ་བ་ཡོང་ཡ་དེ་ད་ལྟ་ཁག་པོ་ཆགས་ཀྱི་འདུག་དེ་བསྐོ་བཞག་གནང་ཟིན་པ་དང་ལམ་སང་ང་ཚོ་ཕར་འབྲེལ་བ་ཞུ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ད་གྲོས་ཚོགས་ལ་ལས་ཀ་བྱེད་ཡ་དེ་གྲོས་ཚོགས་ལ་ཕར་འབྲེལ་བ་བྱེད་ཡ་དེ་ང་ཚོ་ད་ICT་དང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་ཁུངས་གཉིས་ཐུན་མོང་གི་ཐོག་ནས་དུས་ཚོད་ནམ་བྱུང་ལ་ཁོ་རང་ཚོ་དུས་ཚོད་བསྟུན་པ་དང་ད་འདི་ང་ཚོ་གྲོས་ཚོགས་འཐུས་མི་རྐྱང་པ་ཅིག་མཇལ་ཡ་གི་འབད་བརྩོན་དེ་ག་ཚོད་རེད་བྱེད་ཀྱི་ཡོད་མ་རེད། ལས་བྱེད་ཚོ་ཐུག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ག་རེ་ཟེར་ན་རྒྱབ་ནས་ལས་ཀ་བྱེད་མཁན་ཚོ་ཚང་མ་ལོ་ལས་བྱེད་ཆགས་ཀྱི་ཡོད་དེ་ང་ཚོ་ལས་བྱེད་གང་མང་མང་ཅིག་ཐུག་ཡ་གི་འབད་བརྩོན་དེ་བྱེད་ཐུབ་ཀྱི་ཡོད། དེ་ང་ཚོ་མཉམ་རུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཧང་སང་ཡ་ཡག་པོ་ཡོང་བསྡད་ཀྱི་འདུག་མིའི་ནུས་པ་ཐོག་ནས་རེད། མཐུན་རྐྱེན་གྱི་ཐོག་ནས་རེད། འདུག་བྱས་ནས་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་ཨ་ནི་དེའི་སྒང་ལ་ཡ་ད་ལྟ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ད་ཚོགས་གཙོ་རི་ཆར་གྷེ་སོ་རུ་བྱས་ནས་ཁོ་རང་ཆེད་མངགས་ཡར་ཕེབས་བྱས་ཁ་སང་དེ་ཉི་མ་གཉིས་དུས་ཚོད་ལོ་གསར་ཚེས་པ་གཉིས་གསུམ་ལ་ང་ཚོ་ལྟེ་བ་གཅིག་གྲོས་ཚོགས་གོང་འོག་གཉིས་ཀ་འཐུས་མི་བརྗེ་རེས་གནང་ཡ་རེད། ད་ད་ལྟ་སྤྱི་ཟླ་བཞི་པའི་ནང་ལ་ད་ལྟ་ཕེབས་འཆར་འདུག་སེ་གནང་གི་ཡོད་རེད། དེ་ཡིན་ཙམ་པ་དཔེ་མི་སྲིད་འགན་བཞེས་བྱས་འདུག་སེ་གནང་གི་ཡོད་ཙང་ད་རིང་འདིའི་བརྒྱུད་ལམ་འདིའི་ཐོག་ནས་དངོས་གནས་ཅིག་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་། ད་ད་ནང་བཞིན་ཁེ་ན་ཌ་ཆ་བཞག་གི་ཡིན་ན་ཁེ་ན་ཌ་ལ་ཡ་ད་ང་ཚོ་གཙོ་བོ་འགན་འཁྱེར་མཁན་དེ་Canada Tibet Committee ཟེར་ནས་ད་ལྟ་བར་དུ་ད་ཅིག་འགན་ལོ་མང་པོ་ཅིག་ལ་ཡ་འགན་བཞེས་བྱས་བཞུགས་ཡོད་རེད། ཡིན་ནའི་ད་ད་ལྟའི་གནས་བབ་ལ་ཏོག་ཙམ་ཅིག་ཁོང་ཚོ་དགུང་ལོ་བགྲེས་ཕྱིན་ཨ་ནི་དགུང་ལོ་གཞོན་པ་ཡར་ཕེབས་མཁན་ཚོ་ཏོག་ཙམ་ཉུང་ཉུང་འདྲ་པོ་ཆགས་བྱས་སྤྱི་ཟླ་བཞི་པའི་གི་ཟླ་མཇུག་ལ་ང་ཡར་བཅར་ཡ་ཡིན། ས་གནས་སོ་སོ་སོ་བཅར། ཊོ་རོན་ཊོ་བཅར་ཡ་ཡིན། ཨོ་ཊ་ཝ་དང་མོན་ཊི་རི་ཡལ་བཅར་བྱས་ད་གནས་སྟངས་ག་རེ་ཆགས་ཀྱི་འདུག་རྒན་པ་ཚོ་བཀའ་ཟུར་སྤྱི་ཟུར་ཚོགས་ཟུར་རྒྱུན་ལས་ལས་ཐོག་གཞུང་འབྲེལ་མིན་པ་ཚོགས་པ་ཚང་མ་མཉམ་དུ་མཇལ་བྱས་ད་ཁོ་རང་ཚོའི་གི་ད་བྱང་ཨ་མི་རི་ཀ་སོ་རེད། ང་ཚོ་ཁེ་ན་ཌ་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་པ་འདི་གའི་གནས་སྟངས་དེ་ཅིག་ནུས་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་འདུག་ཨ་ནི་ཆབ་སྲིད་ཀྱི་ལས་དོན་སྒང་ལ་ཡ་ད་ལྟ་མང་པོ་ཅིག་ང་ཚོ་ཚོགས་ཁང་རྒྱག་ཡ་དང་དེ་འདྲ་རྐྱང་རྐྱང་ཅིག་ལ་མགོ་འཁོར་བྱས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་དང་སྤྱི་ཚོགས་ཞབས་ཞུ་ཞུ་ཡ་འདི་ལ་ཡ་ཅིག་བཏང་སྙོམས་འདྲ་ཞིག་སླེབས་ཐུབ་ཀྱི་ཡོད་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཕ་གི་ལ་ཚང་མ་ཅིག་གོ་བསྡུར་ཞུས། ཨ་ནི་སྤྱི་ཟླ་དྲུག་པའི་ནང་ལ་ཡ་ད་ལྟ་Canada Tibet Committee གི་ཉི་མ་གཉིས་ཅིག་སྤྱི་ཟླ་དྲུག་པའི་ཏ་རིག་6་དང་7་ནས་ཡང་ཁེ་ན་ཌ་ནང་ལ་Tibet Lobby Days བྱས་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡ། དེའི་སྐབས་སུ་ཨ་ནི་ང་ཚོ་ཝེན་ཁུ་ཝར་BC་རེད། ཁལ་ག་རི་རེད། ཨོ་ཊ་ཝ་དང་ཨ་ནི་ཊོ་རོན་ཊོ་མོན་ཊི་རི་ཡལ་ཚང་མ་ནས་འཐུས་མི་ཡོང་བྱས་ཨ་ནི་ང་ཚོ་གཞི་རྒྱ་ཆེ་བའི་གི་ད་བྱང་ཁེ་ན་ཌ་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་དང་སྤྱི་ཚོགས་ཀྱི་ལས་འགུལ་ག་འདྲས་སྤེལ་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡ་གོ་བསྡུར་ཞིབ་ཚགས་པོ་ཞིག་བྱས་བྱས་ཨ་ནི་ཅིག་སྲིད་ཇུས་ལ་མ་སོན་ནས་ད་ཁ་ཕྱོགས་འདྲ་པོ་ཅིག་ང་ཚོ་བརྟན་པོ་ཅིག་བཟོ་ཐུབ་ཡག་གི་རེ་བ་རྒྱག་གི་ཡོད། བྱས་ཙང་ཨ་དགོངས་ད་ད་ལྟ་དཔེར་ན་ཁོང་ཚོ་འདི་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡས་ཡོད་པ་ཅིག་རེད་ཤག་ལྷག་པར་དུ་ད་ད་ལྟ་ཅིག་གོང་དུ་གསུངས་ནང་བཞིན་ཨ་རིའི་གཞུང་གི་སྲིད་ཇུས་དང་དེ་ཚོའི་ཐོག་ནས་ད་ལྟ་ཅིག་གསལ་པོ་མེད་པའི་གནས་སྟངས་དང་དེ་འདྲའི་ཐོག་ནས་ད་ད་ལྟ་ལས་ཅིག་སྲུང་བརྩི་མ་ཐེབས་པའི་གནས་སྟངས་ཅིག་ཡོད་རེད། དེ་ཡིན་ན་ཡང་ད་གང་ལྟར་ཅིག་ཨ་རིའི་གྲོས་ཚོགས་རེད། སྲིད་གཞུང་རེད། དེ་ཚོའི་ནང་ལ་ཡང་བོད་དོན་གྱི་རྒྱབ་སྐྱོར་དེ་སྔ་མ་ཡོད་པ་དེ་ད་དུང་ནུས་པ་ཆེ་རུ་བཏང་ཡས་ལ་ཡ་དཔེར་ན་ད་ཅིག་སྐུ་ཚབ་དོན་གཅོད་ཁང་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཉིས་ཀ་ལོ་ད་དཔེར་ན་ཐབས་ཇུས་གསར་པ་དེ་འདྲ་ཏན་ཏན་དགོངས་པ་བཞེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོས་ཐབས་ཇུས་གསར་པ་དེ་འདྲ་ད་ལྟ་བར་དུ་ཡོད་བསྡད་པའི་གི་ཕྱག་ལས་གནང་ཕྱོགས་དེ་གཅིག་པོ་མ་ཡིན་པ་ཐབས་ཇུས་གསར་པ་ར་ཅིག་ག་རེ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ད་ད་ལྟའི་དུས་ཚོད་འདི་ལ་ཡང་སྔོན་མ་ང་ཚོ་རྒྱབ་སྐྱོར་ཡོད་བསྡད་པ་དེ་མུ་མཐུད་ནས་སྲ་བརྟན་གནས་ཡ་དེ་སྒང་ལ་འབད་བརྩོན་ཞུ་ཐུབ་ཀྱི་ཡོད། ག་རེ་ཟེར་ན་ད་ལྟའི་དུས་ཚོད་འདི་ལ་ང་ཚོ་ཕར་སྙོབ་ཡ་ཐབས་ཤེས་མང་པོ་བྱེད་བསྡད་ཀྱི་ཡོད་དེ། ཡིན་ནའི་དེ་དཔེར་ན་སྙོབ་ཡ་ཐབས་ཤེས་བྱས་བྱས་མཇལ་འཕྲད་ཞུས་བཞག་པ་མི་དེ་གའི་དེ་ཚང་མ་དཔེར་ན་ཁ་སང་རི་ཆར་གྷེ་དེ་ཕེབས་པའི་སྐབས་སུ་སེ་ནེ་ཊར་དྲུག་མཇལ་བ་དེ་གའི་ཚང་མ་ལོ་གནད་ཡོད་མི་ཤ་སྟག་རེད། ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ནས་རེད། ཁོ་རང་ཚོ་གི་རྒྱབ་སྐྱོར་གནང་སྟངས་དེ་ཧང་སང་ཡ་རེད། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆགས་བསྡད་ཀྱི་ཡོད་རེད་བ། འདུག་སེ་རེད། ཨ་ནི་བོད་ནང་བོད་མི་ཚོ་སྐུ་ལས་སྐྱོན་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདི་གས་དེ་ད་ལྟ་ང་ཚོ་ད་ལྟའི་དུས་ཚོད་ལ་ང་ཚོ་འདི་གས་དེ་མུ་མཐུད་ནས་ཧྲ་ཏག་ཏག་གནས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་སྲིད་ཇུས་ཀྱི་ཐོག་ནས་འགྱུར་བ་ག་རེ་འགྲོ་གི་རེད་འགྲོ་གི་མ་རེད། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ག་རེ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོའི་སྙན་སེང་ཞུ་ཡས་དང་དེ་ཚོ་ཆགས་ཀྱི་དེ་མི་ཕོ་བྲང་དང་ བོད་མིའི་སྒྲིག་འཛུགས་ནས་བཀའ་གང་གནང་བ་གཞིར་བཟུང་བྱས་ནས་ང་ཚོ་དེ་ལག་ལེན་འཁེལ་དགོས་ཡ་དང་། ཨ་ནི་ཕ་གིའི་མི་འབྲེལ་བ་བྱེད་ས་ལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད། ད་ལྟའི་དུས་ཚོད་འདི་ལ་ཡ་ང་ཚོ་སྔས་མའི་གང་ཡོད་པ་ད་ག་རང་མུ་མཐུད་ནས། ད་དེ་ནས་ཟླ་བ་ཁ་ཤས་ཅིག་ལྷིང་འཇགས་པ་ཡིན་ན། དཔེར་ན། ཕྱི་སྲིད་ལས་ཁུངས་ནང་མི་མང་པོ་ཞེ་པོ་ཅིག་བསྐོ་བཞག་བྱེད་དགོས་ཀྱི་རེད། ཨ་ནི་ཁྲིམས་དཔོན་བསྐོ་བཞག་བྱས་དེ་སྐོར་ལ་ད་ལྟ་བགྲོ་གླེང་མུ་མཐུད་འགྲོ་བསྡད་ཀྱི་རེད། དེ་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་ཟད། ཨ་ནི་ད་ལྟའི་སྲིད་འཛིན་ཊམ་ཁོ་རང་གི་དགོངས་པ་འདྲ་བོ་ཕྱིན་པ་ཡིན་ནའི་མང་པོ་ཅིག་ད་ཁ་སང་ཨོ་བྷ་མ་ཀེར་ཟེར་ཡ་དེ་རེད། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་ཅིག་ཉེན་སྲུང་གི་སྐོར་དེ་དུས་ཚོད་མང་པོ་ཕྱིན་པ་རེད། ད་འདི་ཡང་བསྐྱར་སླེབས་ཡ་གི་ཡང་བཀའ་མོལ་ཅིག་ཡོང་བསྡད་ཀྱི་རེད། དེ་ཚོ་ལ་དུས་ཚོད་མང་པོ་འགྲོ་ཡ་ཅིག་དང་། ཨ་ནི། ཕྲུ་གུ་ཚོར་ཁྲལ་ཆག་ཡང་བཏང་ཡ་དང་དེ་ཚོའི་གི་སྒང་ལ་ཡང་དུས་ཚོད་མང་པོ་ཞིག་ཟ་འགྲོ་གི། ད་ལས་རྒྱལ་ཁབ་ནང་ལོགས་ཀྱི་གནད་དོན་མང་པོ་ཅིག་ལྷིང་མ་འཇགས་དུས་ཙམ་པ་ལ་ཨ་ནི་ཕྱི་སྲིད་ཀྱི་གནད་དོན་སྒང་ལ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཐེབས་ཐུབ་ཡ་དེ་ཁག་པོ་རེད། བྱས་པ་དེ་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་མི་བསྐོ་བཞག་བྱེད་ཡ་ཚོ་ཡ་ཏག་ཏག་ཅིག་བསྐོ་ཐུབ་པ་ཡིན་ན། ཨ་ནི་སྲིད་ཇུས་ཚོ་ཡིན་ནའི་ག་ལ་གང་འཚམ་ཅིག་ད་གནས་ཚུལ་ལྷིང་འཇགས་བྱས་ཨ་ནི་བརྟན་པོ་ཆགས་ན། ཨ་ནི་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱབ་སྟངས་དེ་ཡང་ཁོ་རིམ་པ་མི་འདྲ་ཅིག་དང་། ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས་ཀྱི་རྣམ་པའི་ཐོག་ནས་ཏན་ཏན་ཁ་སང་ང་མི་ཤི་གན་ཕྱིན་པའི་སྐབས་ལ་ཡིན་ནའི་ད་དེ་དགེ་ལེགས་རིན་པོ་ཆེ་བཞུགས་ཡོད་རེད། དགེ་ལེགས་རིན་པོ་ཆེ་གི་སློབ་མ་200་ལྷག་ཙམ་བཀའ་མོལ་ཞུས་ཡིན། ཁ་སང་ཉེ་ཆར་ནོར་ཐ་ཁེ་རོ་ལའི་ན་ཕྱིན་པའི་སྐབས་ལ་བླ་མ་བཟོད་པ་རིན་པོ་ཆེ་གི་མི་སྒེར་ད་དགེ་བཤེས་དགེ་ལེགས་ལགས་དང་དགེ་བཤེས་བཟང་པོ་ལགས་ཁོང་ཚོ་ཡོད་སའི་ཆོས་ཚོགས་དེ་ཁོང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཁྱེད་རང་ཚོ་བོད་པ་བོད་རིགས་མ་ཡིན་པ་ཡིན་ནའི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ད་ཟེར་ནས་བང་སྒྲིག་ཞུ་དུས། ཨོ་ཁོང་ཚོ་འདི་ད་ང་ཚོ་བྱེད་ཐུབ་ཀྱི་རེད། ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ད་ཡི་གེ་ག་རེ་བྲིས་དགོས་ཀྱི་རེད། དུས་ཚོད་ག་འདྲ་ཅིག་བྲིས་དགོས་ཀྱི་རེད། སུ་ལ་བཏང་དགོས་ཀྱི་རེད། འདི་ཁྱེད་རང་ཚོ་ལམ་སྟོན་བྱས་ད་ང་ཚོ་ཡོང་གི་རེད་ཟེར་ནས་འདི་གསུང་གི་འདུག་དེ་ཡིན་ཙང་ང་ཚོ་དེ་དཔེ་ད་ལྟ་བར་དུ་ཟེར་དགོས་རེད། ད་ང་ཚོ་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ལམ་ཁ་གསར་པ་སྟོན་ཡ་དང་ཅིག་མི་མང་མཉམ་ཞུགས་བྱས་པའི་ཐོག་ནས་ཨ་ནི་དེ་ད་ཝ་ཤིང་ཊོན་ལ་ཡོད་པའི་གི་གནད་ཡོད་མི་སྣ་ཚོ་ལ་ཡ་རྒྱབ་སྐྱོར་ཡོད་དེ་ང་དེ་ལ་རྒྱབ་སྐྱོར་མུ་མཐུད་ནས་ཞུ་ཡ། རྒྱབ་སྐྱོར་ག་འདྲས་ཡོད་ན་བསམ་ཡ་ཚོ་ལ་ཡ་ཨ་ནི་སོ་སོའི་འོས་བླུགས་བཞག་པའི་བདམས་བཞག་པའི་འཐུས་མི་ཅིག་ཡིན་པའི་ཆ་ནས་ཡང་ཅིག་ནུས་པ་སྤུངས་ཡ་གི་ལམ་ཁ་དེ་མང་པོ་ཞེ་པོ་ཞིག་འདུག་དེ་ང་ཚོ་ད་ཚགས་ཚུད་བཏང་དགོས་ཀྱི་འདུག་ད་ལྟ་ང་ཚོ་བྱང་ཨ་རི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སུ་བཅར་འདྲི་ཞུ་བཞིན་པ་ཡིན། ཨ་ནི་བར་དུ་དེ་ལ་ཡ་བར་མཚམས་ཆུང་དེ་བཞག་ཨ་ནི་མུ་མཐུད་ནས་གླེང་མོལ་ཞུ་ཡས་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་ནས་གོང་ད་བར་ལམ་གཅིག་ནས་ད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། ད་གང་ལྟར་ཕྱི་སྡོད་རྒྱ་རིགས་ཚོ་ལ་འབྲེལ་བ་གནང་ཡས་ད་ལྷག་པར་དུ་ད་ཅིག་ཨ་རི་ཁུལ་ན་ཡིན་ན་ཅིག་ག་རེ་ཟེར་དགོས་རེད། སྐམ་ས་ཆེན་མོ་སློབ་གཉེར་བྱེད་ག་ཡོང་མཁན་རྒྱ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་མཉམ་པོ་འབྲེལ་བ་གནང་ཡས་དེ་གནད་འགག་ཆེན་པོ་ཞེ་པོ་བརྩིས་ཡོད་རེད། དཔེར་ན་བྱང་ཨ་རི་ལ་ཡིན་ན་ཅིག་རྒྱ་རིགས་འབྲེལ་མཐུད་པ་ཟུར་དུ་བསྐོ་བཞག་གནང་ཡོད་རེད་པ། བྱས་ཙང་ནས་ཅིག་ག་རེ་ཟེར་དགོས་རེད། ད་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་ས་དེ་ད་ཅིག་དེ་སྔ་ཅིག་དམངས་གཙོ་དོན་གཉེར་བས་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས་ཁོ་ཚོ་མཉམ་དུ་ལས་འགུལ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་བར་ལམ་ཅིག་ལ་དམངས་གཙོ་དོན་གཉེར་བ་དེ་ཚོ་ཡང་ག་ལ་ག་ཙམ་རྫོགས་འགྲོ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་བ། བྱས་ཙང་ནས་ཅིག་རྒྱ་རིགས་དང་འབྲེལ་མཐུད་གནང་ཡས་དེ་ལ་ཡ་ཅིག་ད་ལྟ་སྐུ་ཚབ་དོན་གཅོད་ཁང་ནས་དེ་སྔའི་གི་གནང་ཕྱོགས་ད་ག་སྒང་ལ་ཡ་ཕེབས་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་དམ། ཡང་འདི་ལ་འགྱུར་བ་ཞིག་བཏང་ནས་ད་ནུས་པ་གསར་པ་ཅིག་དང་ཅིག་འབྲེལ་བ་བྱེད་ས་གསར་པ་ཅིག་ལ་ཡ་ཅིག་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད། ད་ང་ཚོ་གལ་ཆེ་ཤོས་གཅིག་དེ་ང་ཚོ་ག་དུས་ཡིན་པ་ཡིན་ནའི་རྒྱ་རིགས་ཡིན་པ་ཡིན་ནའི་རེད། བོད་རིགས་མ་ཡིན་པའི་གི་ཕྱི་རྒྱལ་མི་རིགས་གཞན་པ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་ང་ཚོ་ཉག་ཕྲ་བའི་དུས་ཚོད་སྐབས་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒན་གྲས་དེ་ག་དེ་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་དགོས་ཡ་དང་ཁོང་ཚོ་ལ་ཡང་ང་ཚོ་ཆེ་བསྟོད་ཕུལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཀུན་དགའ་ལགས་དེ་ཚུར་ཕེབས་ནས་རེད། ང་དེ་ཚུར་སླེབས་པའི་རྗེས་ལ་ཡང་ང་ཚོ་ད་ནིའུ་ཡོག་ལ་ཐེངས་མ་གཉིས་ད་ཕལ་ཆེར་གསུམ་ཆགས་ཀྱི་ཡོད་རེད། ལོ་གསར་སྲུང་བརྩི་བརྩིས་པ་ཡིན་ན། ད་ནང་བཞིན་ཝ་ཤིང་ཊོན་ལ་ཐད་ཀར་བྱུང་མ་མྱོང་བའི་ད་ང་ཚོ་ཅིག་རྒྱ་རིགས་གདན་འདྲེན་ཞུ་ཡས་ལྷན་འཛོམས་གནང་ཡག་གི་གོ་སྐབས་དེ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་ཁ་སང་ཉེ་ཆར་མི་ནི་སོ་ཊ་ལ་ཕར་ སྐུ་ངོ་ལགས་དང་ལི་ཅང་ལི་ཕ་གིར་ཕྱིན་བྱས་ཨ་ནི་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བཀའ་མོལ་ཞུ་སྟངས་ཞུ་ཡས་དང་ཨ་ནི་ཅིག་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་དགོས་ཡ་གལ་ཆེན་པོ་ཡིན་མིན་གནས་སྟངས་དེའི་ཐོག་ནས་ད་ང་ཚོ་རྒན་པ་ཚོ་ལ་འབྲེལ་བ་མུ་མཐུད་ནས་བཞག་དེ་ཕྱོགས་ཕན་ཚུན་ཚང་མ་ཁོ་རང་ཚོ་ནང་ཁུལ་གྱི་ལྟ་བ་མཐུན་དང་མ་མཐུན་དང་ཅིག་གནས་སྟངས་གང་ཡིན་མིན་ལ་མ་ལྟོས་པའི་གི་ང་ཚོ་བོད་པ་ཚོའི་ངོས་ནས་འབྲེལ་བ་བྱས་ཏེ་ཚང་མ་ལ་འབྲེལ་བ་བཞག་བྱས་ང་ཚོའི་རེ་བ་དེ་མ་འོངས་པ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་སྐབས་ལ་ཡ་ཐུགས་ཁོམ་བྱུང་བ་ཡིན་ན་ནི། ད་བྱང་ཨ་མི་རི་ཀ་ནང་ལ་ཡོད་པའི་གི་རྒྱ་རིགས་ཀྱི་སྒྲིག་འཛུགས་ཚང་མ་ལོ་ཅིག་གདན་འདྲེན་ཞུས་བྱས་སྐུ་མདུན་བཀའ་སློབ་གནང་ཐུབ་ཡ་ཅིག་རེ་བ་ཅིག་འདུག་ཅིང་ཞུ་བསྡད་ཀྱི་ཡོད། དེ་ཁོ་རང་ཚོ་ཡིན་ནའི་དཔེ་མི་སྲིད་ཀྱི་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་གཞོན་སྐྱེས་ཁག་ལ་ཡ་འདི་བྱས་ད་ང་ཚོ་ད་ལྟ་རྩོམ་པ་པོ་དང་མཁས་པ་དང་དེ་ཚོ་གྲས་ཀ་མཉམ་དུ་པྲོ་ཕེ་སར་ཚོ་མཉམ་དུ་དམིགས་བསལ་གྱི་འབྲེལ་བ་ཞུ་དགོས་དེ་ཁོ་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་ད་ཅིག་ག་ཚོད་རེད་དགོངས་གཞི་དེ་ཚོ་དང་དབུ་མའི་ལམ་གྱི་སྲིད་བྱུས་དང་དེ་ཚོའི་སྒང་ལ་འགྲེལ་བཤད་བརྒྱབ། ཨ་ནི་སྐུ་མདུན་མཇལ་འཕྲད་ཞུས། རྡ་རམ་ས་ལ་ཕྱིན་འདུག་བྱེད་དུས་ཁོ་ཚོས་རྩོམ་བརྒྱབ་བཞག་པ་མང་པོ་ཅིག་གཞན་པ་ང་ཚོ་མི་རེ་རེ་སྙོབ་ཐུབ་ཡ་ཡོད་མ་རེད་བ། ཁོ་ཚོས་རྩོམ་བརྒྱབ་བཞག་པ་མང་པོ་ཅིག་རྒྱ་སྐད་རྒྱ་ཡིག་ནང་ལ་རྩོམ་རྒྱག་གི་ཡོད་དུས་ཨ་ནི་བོད་ད་རྒྱ་ནག་གི་མི་མང་བྱིངས་ལ་ཡ་ལྟ་ཡ་ཡོད་པའི་ཁོ་ཚོ་མི་རེ་རེ་རེ་གི་གནས་ཚུལ་ཀློག་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་དེ་ང་ཚོ་རྒྱ་རིགས་འབྲེལ་མཐུད་པ་སྐུ་ངོ་བཀྲ་ཤིས་ལགས་ཡིན་པ་ཡིན་ནའི་དུས་ཚོད་ནམ་བྱུང་ལ་ཡ་ཨ་ནི་རྒྱ་ནག་སྐད་ཡིག་གི་ད་བརྙན་འཕྲིན་ཡིན་ནའི་རེད། རླུང་འཕྲིན་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཅིག་བཅར་འདྲི་དང་ལེན་ཞུ་ཡས་རེད། དེ་ཚོ་གང་མང་མང་བྱེད་བསྡད་ཀྱི་ཡོད་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་ད་ལྟ་དེ་རྣམ་པ་ཚོ་གི་བོད་སྐད་ཀྱི་ཀུན་གླེང་ཡོད་པ་ནང་བཞིན་བྱས་ནས་རྒྱ་སྐད་ཀུན་གླེང་ནང་ལོགས་ལ་ཡང་བཅར་ཡ་འདུག་ཟེར་ནས་གོ་སྐབས་བྱུང་སོང་། ཨ་ནི་ཁ་སང་མ་གིར་ནིའུ་ཡོག་ལ་ཕྱིན་དུས་ཙམ་པ་ཁོ་ཚོ་ད་ཚགས་པར་གལ་ཆེ་ཡ་ཅིག་ནང་ལོགས་ལ་ཡང་ཡི་གེ་1000་དྲི་བ་དྲིས་ལན་ཅིག་བྱས་ནས་ད་དོན་འགྲོ་ཡོད་འདུག་བྱས་ནས་དེ་འདྲའི་བརྒྱུད་ནས་ད་ང་ཚོ་ག་ཚོད་ཅིག་སྙོབ་ཐུབ་འདུག་བརྒྱུད་ལམ་ཁག་ནང་ལོགས་ནས་ག་ཚོད་སྙོབ་ཐུབ་པ་ཡིན་ན་དེ་ག་ཅིག་གི་དེ་བྱེད་ཡ་དང་། ཨ་ནི་སྐུ་མདུན་ད་ལྟ་དཔེར་ན་ཨ་རུ་ན་ཅལ་ཆིབས་བསྒྱུར་གནང་ཡ་ཡིན་ན་རེད། ག་རེ་དེ་ཚོ་དྲན་ག་ཡིན་པ་ཡིན་ན་དེ་ཚོ་དྲན་ག་དེ་དེང་སང་ང་ཚོ་བརྙན་འཕྲིན་དེ་འདྲ་གཅིག་པུ་མ་ཡིན་པའི་གི་ད་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་དང་དེ་ཚོ་དྲན་ག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ཀུན་དགའ་ལགས་ཀྱིས་ཡང་དེ་ནས་ཐུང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 ་བཀོག་བྱས་སྐུ་མདུན་དགོངས་པ་ག་རེ་རེད། བཀའ་སློབ་ག་རེ་གནང་གི་འདུག་ག་པར་ཆིབས་བསྒྱུར་གནང་གི་འདུག་ཨ་ནི་དེ་ཚོ་རྒྱ་ཡིག་གི་མཆན་ཐུང་ཐུང་ཐུང་བྲིས་བྱས་གཅིག་བཏང་བཞག་དུས་ཨ་ནི་མང་པོ་ཞེ་པོ་ཅིག་གིས་ལྟ་ཡ་དང་ཉན་ཡ་གི་གོ་སྐབས་འདུག་ཕྱིན་རག་གི་ཡོད་རེད། ཨ་ནི་མི་དང་མི་ཐུག་ཡ་དེ་ད་ང་ཚོ་གལ་ཆེ་ཤོས་དེ་ས་གནས་སོ་སོ་སོའི་ནང་ལོགས་ལ་ཡ་མཐོ་སློབ་སློབ་གཉེར་ཁང་དེ་ཚོ་ནང་ལ་ད་རྒྱ་རིགས་སློབ་ཕྲུག་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་བོད་པ་རྒྱ་སྐད་ཤེས་མཁན་ཡིན་ནའི་རེད། ཡང་རྒྱ་མི་སློབ་ཕྲུག་ཨིན་ཇི་ཤེས་པ་དེ་ཚོས་ད་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་ས་གནས་ས་ཐོག་ལ་སོ་སོ་སོ་དེ་བྱེད་དགོས། ང་ཚོ་དོན་གཅོད་ལས་ཁུངས་ལ་རྒྱ་རིགས་འབྲེལ་མཐུད་པ་མི་གཅིག་མ་གཏོགས་ཡོད་མ་རེད། མི་བཞིའི་ནང་ལོགས་ནས་དོན་གཅོད་འདི་ཆབ་སྲིད་ཀྱི་ལས་ཀ་མང་ཆེ་བྱེད་དགོས་ཀྱི་ཡོད་རེད། རྒྱ་རིགས་འབྲེལ་མཐུད་པ་གཅིག་ཡོད་རེད། བོད་པ་འབྲེལ་མཐུད་པ་གཅིག་རྩིས་པ་གཅིག་ཡོད་རེད། དེ་མ་གཏོགས་མེད་དུས་ཙམ་པ་ལ་ཡ་མི་གཅིག་འདི་ལ་ཡ་ད་ཅིག་ཐུགས་ཕན་གསོས་ཡ་གི་བོད་པའི་ས་ཁུལ་ག་པར་ཡོད་པ་ཡིན་ནའི་དེ་གའི་འདི་ལ་རྒྱ་སྐད་ཤེས་མཁན་ཚོ་མཉམ་དུ་ཨ་ནི་འབྲེལ་བ་བྱས་བྱས་སྐབས་རེ་སྐབས་རེ་ཡང་རྒྱ་མི་ཚོས་དྲི་བ་དེ་འདྲ་བཏང་ཡོང་ལན་ཐེབས་མ་ཐེབས་དེ་འདྲ་ཆགས་ཀྱི་འདུག་ན་ཨ་ནི་དེ་ང་ཚོ་ལས་ཁུངས་འབྲེལ་བ་བྱས་དྲི་བ་དེ་འདྲ་བཏང་གི་འདུག་ལན་ག་རེ་རྒྱག་དགོས་རེད་ཟེར་ནས་ཟེར་ཡ། དེ་ནང་བཞིན་གཅིག་ནི་རྡ་རམ་ས་ལ་རང་ནས་ཨ་ནི་ཅིག་རྒྱ་སྐད་ཤེས་མཁན་དང་དེ་ཚོ་ལ་ཡ་ཅིག་ནུས་ཤུགས་སྤེལ་ཡ་གི་ལས་འགུལ་ཅིག་བརྩམས་གནང་གི་འདུག་ཟླ་ཉིན་ཕྱི་ཟླ་10་11་ནང་ལ་ཡ་དེ་ནས་བྱང་ཨ་མི་རི་ཀ་ནས་རྒྱ་སྐད་ཨོ་ཤེས་མཁན་ཡག་པོ་ཤེས་མཁན་དང་ཕྲན་བུ་ཤེས་མཁན་ཁག་ཅིག་ཕར་རྡ་རམ་ས་ལ་གདན་འདྲེན་ཞུས་བྱས་བོད་པ་རང་དེ་ཚོ་ལ་ཡ་ཅིག་རྒྱ་རིགས་མཉམ་འབྲེལ་བ་བྱེད་སྟངས་རེད། གནད་དོན་ག་འདྲའི་སྒང་ལ་ཡ་བཤད་དགོས་ཡོད་མེད་དེ་ཚོ་ཐོག་ལ་གནང་བ་རེད། ཕལ་ཆེར་ངས་གོ་ཡ་བྱས་པ་ཡིན་ན་ད་ལོ་ཕྱི་ཟླ་10་པའི་ནང་ལོགས་ལ་ཡང་འདུག་སེ་ནས་འཛིན་སྐྱོང་བཀའ་ཤག་བཀོད་ཁྱབ་འོག་ནས་ཕྱི་དྲིལ་ལས་ཁུངས་ཀྱིས་འདུག་སེ་བང་ཅིག་སྒྲིག་གནང་གི་ཡོད་ས་རེད། དེ་ཡིན་དུས་ང་ཚོ་འདི་ད་རྒྱ་ཆེ་རུ་གཏང་དགོས་ཀྱི་ཡོད་ན་མི་ག་ཚོད་མང་ང་ཅིག་གིས་མཉམ་ཞུགས་གནང་ཐུབ་པ་ཡིན་ན་དེ་ཙམ་ཅིག་གིས་ནུས་པ་ཤུགས་ཆེ་ཐེབས་ཡ་ཡིན་པ་དེ་གསལ་པོ་རེད། དེ་ནས་ཁོང་ད་བྱང་ཨ་མི་རི་ཀ་ནང་ལ་ཡ་ད་བོད་མིའི་གི་གྲངས་འབོར་དེ་ལོ་རེ་ལོ་རེ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་མི་སྐུ་ཚབ་དོན་གཅོད་དེ་ཐོག་མར་བཙུགས་ཡས་དེ་མཉམ་འབྲེལ་རྒྱལ་ཚོགས་དང་ད་ཨ་རི་གཞུང་དང་དེ་ཚོ་ལ་ཡ་འབྲེལ་གཏུག་ཞུ་ཡས་དང་ད་བོད་དོན་ཡ་ཞུ་གཏུག་ཞུ་ཡས་དང་དེ་འདྲའི་གི་ལས་དོན་གཙོ་བོ་རུ་བྱས་ནས་བཙུགས་ཡོད་དུས་ཙང་ནས་ཡིན་ནའི་ད་བོད་མི་ཚོ་ལ་ཡ་ད་ལྟ་རྟོག་ཟེར་ནས་གང་ལྟར་འབྲེལ་བ་གནང་དགོས་དེ་དོན་གཅོད་ཀྱི་ལས་འགན་རུ་ད་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཚོའི་ཐོག་ལ་ཡ། སྐུ་ཚབ་དོན་གཅོད་ཁང་ནས་མ་འོངས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཐབས་ཇུས་རུ་ཅིག་ག་རེ་ཅིག་ངོས་འཛིན་གནང་གི་ཡོད་ན། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་དེའི་ཐོག་ལ་ཡང་ཅིག་ལམ་སྟོན་དང་སྲིད་ཇུས་འདྲ་པོ་ཅིག་ག་རེ་ཅིག་ཡོད་པ་ཡིན་ན། ད་རྡ་རམ་ས་ལ་ནས་ད་ལྟ་དམིགས་སུ་བཀར་བྱས་དེ་ཡོད་མ་རེད། ད་དེ་སྔ་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ཡིན་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་ངོ་བོ་དེ་ག་འདྲ་ཅིག་འཛིན་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ཡན་ལག་ཅིག་ད་ལྟ་ང་ཚོ་གཞིས་ཆགས་ཁག་རྒྱ་གར་ནང་ད་རྒྱ་གར་དང་བལ་ཡུལ་དང་འབྲུག་ནང་གཞིས་ཆགས་ཁག་ཡོད་པ་ནང་བཞིན་བྱས་ནས་ཅིག་བྱེད་དགོས་ཀྱི་འདུག་པས། ཡང་མིན་ན་ད་ལྟ་ནང་བཞིན་བྱས་ནས་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོ་རང་ཐོག་ནས་བསྡད་བྱས་ག་འདྲས་བྱེད་དགོས་ཀྱི་འདུག་ད་འདིའི་ཐོག་ལ་བཀའ་མོལ་མང་པོ་ཅིག་བྱུང་བ་རེད། ཚོགས་ཆུང་དེ་ནས་ཚུད་པ་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ་ བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟའི་གནས་བབ་གང་ཡིན་པ་དེ་ལ་ཡང་འགྱུར་བ་བཏང་ཡག་གི་དགོངས་འཆར་དེ་འདྲ་ཡོད་པ་དེ་འདྲ་གས་བཀའ་ཕེབས་མ་སོང་། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་དེ་ཞུ་ཤེས་མེད། ད་ང་ཚོའི་ངོས་ནས་དེ་ས་གནས་ས་ཐོག་ལ་ཡང་དོན་གཅོད་ལས་ཁུངས་ཀྱིས་བྱེད་དགོས་ཡ་དེ། ད་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་རེ་རེ་ལ་ཕར་བཅར་ནས། ཁོང་ཚོ་ལ་ཕར་ང་ཚོའི་གི་བསམ་བློ་ག་རེ་ཡིན་མེད། ཁོ་རང་ཚོའི་དགོངས་ཚུལ་ག་རེ་ཡོད་མེད་ཚུར་བསམ་ཚུལ་བསྡུ་ཡས་འདུག་བྱས། ཨ་ནི་ཁ་སང་ཉེ་ཆར་དཔེ་ཆ་བཞག་ན་ང་ཨེ་མོ་རི་ཨེ་ཊ་ལན་ཊ་ལ་བཅར་བ་ཡིན། ད་ནང་བཞིན་ནོར་ཐི་ཁེ་རོ་ལའི་ན་ར་ལི་ལ་བཅར་བ་ཡིན། ཕ་གི་ལ་ཨེ་ཊ་ལན་ཊ་ཆ་བཞག་གི་ཡིན་ན་བོད་པ་50་ནས་70་བར་ཅིག་ཡོད་རེད། ད་འདི་ལ་ཁོ་རང་ཚོ་ཁ་ཤས་ཅིག་སྒེར་ཁ་ཤས་ཅིག་སྙིང་རྗེ་དང་དུ་བླངས་བྱས། ཨ་ནི་ཅིག་ད་འཛོམས་དགོས་ཡོད་ནའི་རེད་འདུག་གནང་བཞག་པ་མ་གཏོགས་ཅིག་སྒྲིག་འཛུགས་ངོ་བོ་བཟོ་འདྲ་ཅིག་དང་མི་མང་བདམས་བཞག་པའི་འཐུས་མི་བཟོ་འདྲ་མི་འདུག་ད་ནང་བཞིན་ར་ལི་ལ་དེ་འདྲ་རེད། ད་ང་ཚོ་ཡོད་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་31་32་ཅིག་ཡོད་ཟེར་ནས་གསུང་གི་ཡོད་རེད། ཨ་ནི་ཁ་ཤས་དཔེར་ན་ཨའི་ཌ་ཧོ་ཟེར་བ་ཆ་བཞག་གི་ཡིན་ན་མངའ་སྡེ་དེ་ག་རང་ནང་ལ་བོད་པ་བདུན་མ་གཏོགས་ཡོད་མ་རེད། ཨ་ནི་མི་ཤི་གན་འདྲ་བོ་ཆ་བཞག་གི་ཡིན་ན་བོད་པ་28་མ་གཏོགས་ཡོད་མ་རེད། མོན་ཊ་ན་ལ་ངས་གོ་ཡ་བྱས་པ་ཡིན་ན་བོད་པ་30་ཡས་མས་ཅིག་མ་གཏོགས་མི་འདུག་ཨལ་བུ་ཁ་ཀི་ལ་མི་ཚང་12-15་ཅིག་རེད། ད་ནང་བཞིན་ར་ལི་ལ་ཆ་བཞག་གི་ཡིན་ནའི་ཁ་སང་ང་ཚོ་འདུག་སེ་གྲངས་ཀ་བརྩི་དུས་ཙམ་པ་ཡུ་ནི་ཝར་སི་ཊི་གསུམ་ཡོད་ས་དེ་གཡས་གཡོན་ལ་བོད་པ་35་ཙམ་མ་གཏོགས་མི་འདུག་ད་གང་ལྟར་མང་ཉུང་ལ་མ་ལྟོས་པའི་ཁ་ཤས་སྟོང་ཕྲག་ཡོད་རེད། ཁ་ཤས་བཅུ་ཕྲག་མ་གཏོགས་ཡོད་མ་རེད། མང་ཉུང་ལ་མ་ལྟོས་པའི་གི་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ཁྱེད་རང་སྐོར་རྒྱབ་ཤོག་ཨ་ཟེར་ནས་དེ་གསུངས་པ་རེད། དེ་ཡིན་དུས་ཙམ་པ་ང་ཡང་དེ་རྒྱལ་བ་རིན་པོ་ཆེའི་བཀའ་དེ་སྤྱི་བོར་འཛིན་པའི་ཐོག་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་19་ལ་སྐོར་ཕྱིན་ཚར་བ་ཡིན། ད་ད་ལྟ་འབྱུང་འགྱུར་གྱི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ཡ་ཁག་ལྔ་དྲུག་ཅིག་བཅར་ཡ་ཡིན། ཨ་ནི་དེ་ནས་ད་ཆུང་ས་ཆུང་ས་བདུན་བརྒྱད་ཅིག་ལྷག་གི་འདུག་དེ་གས་དེ་བྱས་པ་ནི་སྤྱི་ཟླ་ལྔ་པ་དྲུག་པ་ནང་ལོགས་ལ་ངས་བོད་རིགས་སྤྱི་མཐུན་ཚོགས་ཚང་མ་སྐོར་ར་བརྒྱབ་བྱས། ཨ་ནི་ད་ལྟ་དེ་ལས་བྱེད་ཚེ་བཀྲ་ཤིས་ལགས་གསར་པ་འདུག་ཕྱིན་ཕེབས་བསྡད་ཡོད། ཨ་ནི་ཁོ་རང་ལ་ཡང་དམིགས་སུ་བཀར་བྱས་ད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་འབྲེལ་བ་བཞག་ད་དེ་ཨི་མེལ་དང་དེ་འདྲ་གཅིག་པོ་མ་ཡིན་པ་བྱས་བྱས་ཞལ་པར་ཕུལ། མི་དང་མི་འབྲེལ་བ་བཟོས་བྱས་ནས་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཕྱག་ལས་གནང་སྟངས་དེ་དངོས་གནས་དྲང་གནས་ཧང་སང་ཡ་གསོལ་ཕོགས་མེད་པ་དུས་ཚོད་བཏང་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་བོད་སྤྱི་པའི་རྩ་དོན་རང་བསམ་བྱས་འགན་འཁྱེར་གནང་གི་འདུག་དེ་ཚོ་དཔེ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་དགོས་ཡ་རེད་ཤག་ཨ་ནི་ད་ཡང་ད་ལྟ་དུས་ཐོག་ལ་ང་ཚོའི་གི་བསམ་བློ་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་མ་ཐུབ་གནས་སྟངས་དེ་འདྲའི་ཡོང་གི་འདུག་ཡང་མིན་ན་སྐབས་རེ་སྐབས་རེ་ང་རང་ཚོ་ནུས་པ་མ་འདང་བྱས་ཡང་དུས་ཚོད་ནང་ལོགས་ལ་ཡང་བཟོ་ཐུབ་མ་ཐུབ། དཔེར་ན་ང་ཚོ་མི་འབོར་ཞིབ་བཤེར་བྱེད་ཡ་དེ་ད་ང་ཚོ་མིའི་མིང་དགོས་ཀྱི་མི་འདུག་གྲངས་ཀ་རང་དགོས་ཀྱི་འདུག་ཟེར་ཡ་དེ་ཡང་ཞིབ་བཤེར་བྱེད་སྟངས་ཀྱི་ཐོག་ནས་གནས་ཚུལ་ཏོག་ཙམ་ཡོང་བསྡད་ཀྱི་འདུག་ཕལ་ཆེར་ཆ་ཚང་ཅིག་བྱས་པ་ཡིན་ན་ཞིབ་ཚགས་པོ་ཞིག་བྱས་པ་ཡིན་ན་25000་ཚད་ཨ་ཡོང་བསམ་བསམ་འདྲ་པོ་ཞིག་ད་འདི་ཟླ་བ་གསུམ་བཞིའི་ནང་ལ་ང་ཚོ་ཚར་ཐུབ་ཡ་གི་རེ་བ་ཅིག་ཏན་ཏན་ཞུ་དགོས། ད་མ་འོངས་པ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་བོད་པ་ག་ཚོད་ཅིག་ཡོད་རེད་ཟེར་ན་ང་ཚོ་95%་ཏག་ཏག་ལབ་ཡ་ཡོད་པ་ཅིག་ས་གནས་གཅིག་ལ་ཡ་བོད་པ་ག་ཚོད་ཡོད་རེད་ཟེར་ན་འདི་ཏག་ཏག་ལབ་ཐུབ་ཡ་ཅིག་ད་ཡང་སྐབས་རེ་དཔེར་ན་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་ལོགས་ལ་ཐུགས་ཐག་གཅོད་བཞག་པའི་གི་ད་ལྟ་ང་ཚོ་ད་ད་ལོའི་ལོ་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་དགོས་ཀྱི་ཡོད་རེད། འདི་ཡིན་ན་ད་ལྟ་ང་ཚོ་ད་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཚོགས་ཆུང་ཞིག་ཡོད་རེད། དེ་ཡིན་ནའི་ད་ལྟ་འདི་ང་ཚོ་འགོ་ཚུགས་ཐུབ་མ་སོང་། ད་མགྱོགས་པོ་གང་མགྱོགས་མགྱོགས་བྱེད་ཡ་ཡིན། ད་ནང་བཞིན་བྱས་ནས་ད་ལྟ་ཅིག་དེབ་སྐྱེལ་བྱེད་དགོས་ཡ་ཞིག་ཡོད་རེད། དེ་ཚོ་གྲངས་ཀ་དེ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ལས་ཀ་འགྲོ་དང་འགྲོ་བཞིན་པ་ཡིན། ལགས་སོ། སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ད་རིང་ཕྱག་ལས་ཐུགས་བྲེལ་ཡོད་དེ་ལས་ཁུངས་ཕེབས། ཨ་ནི་ང་ཚོ་ད་མ་འོངས་པའི་ལས་དོན་གནང་ཕྱོགས་སྐོར་ལ་ཡ་བཅར་འདྲི་ཞུ་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་གཅིག་གི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་སམ་དང་ཨ་རུ་ནཱ་ཅལ་པར་དེཤ་མངའ་སྡེ་གཉིས་ལ་ཡ་མཛད་འཕྲིན་སྐྱོང་བཞིན་པའི་སྐབས་འདིར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་བགྲོ་གླེང་ག་འདྲ་གནང་གི་ཡོད་པ་དང་། ཨ་རི་དང་རྒྱ་ནག་གི་འགོ་ཁྲིད་གཉིས་ཐེངས་དང་པོ་མཇལ་འཕྲད་གནང་གི་ཡོད་པ་དེའི་གྲུབ་འབྲས་དང་མཚོན་དོན་བཅས་ཀྱི་སྐོར་ལ་བཅས་བརྗོད་བྱ་གཉིས་ལ་ཡང་འདུག་ཅེས་བགྲོ་གླེང་ཞུ་གིན་པའི་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ་ཞུ་གི་ཡིན། འདིར་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།